ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། གཟའ་འཁོར་འདིའི་ནང་ལ་ཡ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ལ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་བོད་ཀྱི་ན་གཞོན་ཉམས་ཞིབ་ཚོགས་འདུ་ཐེངས་དགུ་པ་ཚོགས་ཡོད་པ་དང་། ཚོགས་འདུ་འདིའི་ཐོག་ལ་ཡ་ཉམས་ཞིབ་པ་ཁྱོན་མི་གྲངས་31་ཙམ་མཉམ་ཞུགས་གནང་ཡོད། གོ་སྐབས་འདི་དང་བསྟུན་བྱས་དེ་རིང་འདི་ག་རླུང་འཕྲིན་ཁང་ནས་ཚོགས་འདུ་འདིའི་ཐོག་བཅར་བའི་འབུམ་རམས་པ་བདེ་སྐྱིད་ཆོས་སྒྲོན་ལགས་དང་ལྷན་དུ། ཁོང་གིས་ཉམས་ཞིབ་གནང་བའི་ཁྲིམས་མཐུན་གྱི་ངོ་བོར་འགྱུར་ལྡོག་དང་། རྒྱ་གར་མི་སེར་ལ་ཡ་བཙན་བྱོལ་བོད་མི་ཚོའི་ལྟ་ཕྱོགས་ཞེས་པའི་བརྗོད་གཞི་དང་འབྲེལ་ནས་གླེང་མོལ་ཞུ་གི་ཡིན། བདེ་སྐྱིད་ཆོས་སྒྲོན་ལགས། དེ་རིང་ང་ཚོའི་ལས་རིམ་ཐོག་ལ་ཡ་མཉམ་ཞུགས་གནང་བ་དེ་ལ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་བདེ་སྐྱིད་ཆོས་སྒྲོན་ལགས། ད་ལྟ་གོང་ལ་ཡ་ངོ་སྤྲོད་ཞུས་པ་ནང་བཞིན་ཁྱེད་རང་གི་འབུམ་རམས་པའི་གི་ད་སློབ་སྦྱོང་སློབ་ཚན་འདི་གཙོ་བོ་ད་ལྟ་ཁྲིམས་མཐུན་གྱི་ངོ་བོ་ལ་ཡ་འགྱུར་ལྡོག་དང་། རྒྱ་གར་གྱི་མི་སེར་ལ་ཡ་བཙན་བྱོལ་བོད་མིའི་གི་ལྟ་ཕྱོགས་ཞེས་པའི་བརྗོད་གཞི་འདི་སྒང་ཆགས་ཀྱི་འདུག་ཁྱེད་རང་གིས་ཅིག་བརྗོད་གཞི་འདི་སྒང་ལ་ཡ་འབུམ་རམས་པ་གནང་དགོས་ཡ་དེ་རྒྱུ་མཚན་འདྲ་བོ་ཞིག་ག་རེ་ཡིན་ན། དེ་ག་རེ་ཞིག་གནང་ཡིན་པས། སྤྱིར་བཏང་ནས་རྒྱུ་མཚན་དང་པོ་དེ་ད་ང་རང་སྐྱབས་བཅོལ་ཅིག་ཡིན་ཆ་བའི་ཤུགས་ལ། དེ་དྲི་བ་དེ་སླེབས་འདུག་ངེད་ཀྱི་ངོ་བོ་དེ་ག་བ་རེད་ཟེར་ལ། ཁྲིམས་སྒང་ལ་ལྟ་སྟངས་ཅིག་ལ་ད་ངོ་བོ་ལ་ལྟ་སྟངས་དབྱེ་བ་ད་མང་པོ་ཡོད་དེ། ཁྲིམས་སྒང་ལ་ཅིག་ལྟ་དུས་ཙམ་ལ་ནི་སོ་སོ་གི་ད་ངོ་བོ་དེ་ག་བ་རེད་དོ། སོ་སོ་ག་བ་ལ་སླེབས་དོ། སོ་སོ་ལ་ག་འདྲའི་ད་གོ་སྐབས་འདྲ་བོ་ག་འདྲའི་ག་འདྲའི་འདུག་བས། གཞུག་མ་དེ་ནས་རེད། ད་ལྟ་ཡིན་ནའི་ད་འགྲོ་སྟངས་ཅིག་ག་འདྲའི་འདྲ་བོ་ཅིག་འགྲོ་གི་འདུག་ལབ་ནས་ཨེ་འདྲ། ད་དང་པོ་རྒྱུ་མཚན་ད་འོ་དེ་འདྲའི་འདྲ་བོ་ཅིག་ཨ་ནི་གཉིས་པ་དེ་ལ་ང་ཚོ་སྤྱིར་བཏང་ནས་དང་པོ་ང་ཚོ་ད་མཐོ་སློབ་འདྲ་དེ་འདྲ་ལ་འགྲོ་དུས་ཙམ་ལ་ད་ང་ཚོ་ཕོམ་ཤོག་འདྲ་བོ་རྒྱང་བ་འདྲ་བོ་ཅིག་ནས་ཀྱི་མང་ཆེ་ནེ་ཤ་ནལ་ལི་ཊི་བྲིས་ཀྱི་འདུག་དེ་བྲིས་དུས་ཙམ་ལ་ང་ཚོ་ཨིན་ཌི་ཡན་ལ་རྟགས་རྒྱག་ག་འགྲོ་ན་ནི་ཡང་མ་འགྲིག་སྐྱོ་འདྲ་བོ་ཤོག་གུ་ཚང་མེད་སྐྱོ་འདྲ་བོ་བྱས། ཡང་བོད་པ་རྒྱག་ག་འགྲོ་ན་ནི་ཡང་བོད་པ་གི་རྒྱག་ས་གི་ས་ཆ་དེ་མེད་སྐྱོ་འདྲ་བོ། འདི་དྲི་བ་དེ་ཡང་སེ་ཡང་སེ་སླེབས་བསྡད་ཟེར་ར། ཨ་ནི་ད་ང་རྗེས་ལ་ད་ང་ཚོ་ང་རང་PhD་འཛུལ་དུས་ཙམ་ལ་ཨ་ནི་བོད་པ་སྤྱི་ཚོགས་ནང་ལ་འགྱུར་བ་མང་པོ་མཐོང་སོང་། མི་མང་པོ་ཅིག་མི་སེར་ལེན་གྱི་འདུག་ཨ་ནི་ངེད་ཀྱིས་བསམ་ས་ད་འདི་སྒང་ལ་ཅིག་བྱེད་པ་འདྲ་བོ་བྱས་ན་སོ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 ་ལ་དྲི་བ་ཡོད་རྒྱུ་འདི་ལ་དོགས་པ་དང་འདི་འདྲ་ཡོད་རྒྱུ་ཅིག་ལ་ལན་ཅིག་ཆ། སྤྱི་ཚོགས་ཅིག་སྒང་ལ་འགྲོ་ཅིག་འགྱུར་བ་ཐེབས་རྒྱུ་གི་འགྲོ་སྟངས་ཅིག་ར་འོ་འདི་ཧ་ཅིག་གོ་གི་རེད་འགྲོ། དེ་འདྲའི་འདྲ་བོ་ཅིག་བསམ་སོང་། འོ་འདི་ཡིས་ངེད་ཀྱིས་འདི་སྒང་ལ་ཕྱིན། ལགས་སོ། ད་ལྟ་ཁྱེད་རང་གིས་ཉམས་ཞིབ་གནང་ས་འདི་འདྲ་བོ་ན་རྩ་བའི་ང་རང་ཚོ་ད་བོད་མི་འདུས་སྡོད་ཀྱི་ད་ཅིག་གཞིས་སྒར་ཆེ་བ་འདྲ་བོ་ཅིག་ན་ལྷོ་ཕྱོགས་ཆགས་ཀྱི་ཡོད་རེད། ད་ནང་བཞིན་ཡང་ཅིག་ང་རང་ཚོ་ཁ་ཐོར་གཞིས་ཆགས་ཡིན་ན་བཞུགས་སྒར་རྡ་རམ་ས་ལ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཁྱེད་རང་གིས་ཡང་གནང་སའི་གི་ས་ཆ་འདི་གདམ་ཡ་འདི་འདྲ་བོ་བྱས་པ་ཡིན་ན་ཆེད་མངགས་ད་ལྟ་རྒྱ་གར་རྒྱལ་ས་ལྡི་ལི་ནང་ཆགས་པའི་གི་བསམ་ཡས་གླིང་བོད་མི་གཞིས་སྒར་ད་ལྟ་ཡོངས་གྲགས་ད་ང་ཚོ་མན་ཇུ་ཊི་ལ་ཞུ་གི་རེད། འདིའི་ནང་ལོགས་ཀྱི་གནས་བཞུགས་བོད་མི་ཚོ་ལ་ཡ་གནང་དགོས་ཡ་དེ་ཡང་གནད་འགག་འདྲ་བོ་ཅིག་ག་རེ་ཡིན་ན། འདི་ནང་ལ་ད་དེ་མ་ཇུ་ནུ་ཀ་ཊི་ལ་བྱེད་དགོས་རྒྱུ་བ་རྒྱུ་མཚན་དང་པོ་དེ་གཅིག་ང་ཚོ་གཞིས་ཆགས་འདྲ་བོ་ཁག་འདྲ་བོ་ཡིན་ན་ད་ཁ་ཐོར་གཞིས་ཆགས་མེད་པ་བྱས་སྤྱིར་བཏང་ནས་གཞིས་ཆགས་ང་ཚོ་ལྷོ་ཕྱོགས་དང་དེ་བ་གནས་སྐྱོང་ཚོ་རྒྱ་གར་གྱི་འགྲོ་སྟངས་དང་ལམ་སྲོལ་ད་ཅིག་ཡོད་ར། བྱེད་སྟངས་བཅའ་སྟངས་ད་ཏིས་ཅིག་ཐག་རིང་པོ་འདྲ་བོ་ཅིག་ཡོད་རེད། ད་མ་ཇུ་ནུ་ཀ་ཊི་ལ་འདི་རྒྱ་གར་གྱི་རྒྱལ་ས་ཅིག་ལ་ཆགས། ཨ་ནི་ང་ཚོ་དཔེར་ན་ཆ་བཞག་ན་པན་ཇབ་བ་སི་ཏི་ད་ཕར་ཕྱོགས་ཀི་ལོ་མི་ཊར་1་ཙམ་ཡོད་མ་རེད། རྒྱ་གར་དང་དཔེ་ཉེ་བོ་བྱས། ཨ་ནི་སྤྱིར་བཏང་ནས་དེ་ལ་སྲིད་ཇུས་འདྲ་བོ་ག་རེ་བཟོས་པ་རེད་ཟེར་ནས་དང་པོ་ང་ཚོ་ལྡི་ལི་དང་དེ་བ་ལ་ཧ་གོ་གི་ད་དེ་ནས་ཨ་ནི་ག་ལེ་ག་ལེ་གཞིས་ཆགས་ཁག་སླེབས་དུས་ཙམ་ལ་ཨ་ནི་མི་དེ་ཚོ་ལ་འདི་འདྲའི་སྐོར་ལ་ཏིས་ཅིག་གོ་རྟོགས་མང་ང་མེད་འགྲོ་འགྲོ་བསམ་ཟེར། ཨ་ནི་འགྱུར་བ་གི་དཔེ་ཤུགས་ཆེན་པོ་ཐེབས་ཀྱི་འདུག་ཨ་ནི་འདི་ནང་ལོགས་ལ་ཡ་ང་ཡི་གི་ད་ལྟ་རི་སར་ཆི་བྱེད་རྒྱུ་འདི་ནང་ལོགས་ལ་ཡ་འདི་འདྲས་མ་རེད། མི་ལྡི་ལི་ལ་ལོ་4-5་བསྡད་རྒྱུ་འདི་འདྲས་མ་རེད། ལོ་མང་པོ་བསྡད་རྒྱུ་དེ་འདྲ་འདུག་ཨ། ལོ་10་བསྡད་རྒྱུ་ད་འགྱུར་བ་མཐོང་རྒྱུ་གི་མི་དེ་འདྲ་ད་དེ་ཚོ་གྲངས་ལ་ཨ་ནི་ངེད་ཀྱི་དྲི་བ་འདྲ་བོ་དེ་འདྲས་བསྐུར་ཡོད། འོ་དེ་འདྲས་འདྲ་བོ་ཅིག་བྱས་ནས་ཨ་ནི་ངེད་ཀྱི་ས་ཆ་དེ་ཏིས་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། ཁྱེད་རང་གིས་ད་བཅར་འདྲི་ཞུས་དེ་ད་ཤུགས་ཆེ་ད་རྒྱ་གར་ལ་ཡ་སྐྱེས་སྐྱོ་བྱས། ཨ་ནི་ཅིག་ང་རང་ཚོ་བོད་མིའི་གི་མི་ཐོག་གཉིས་པ་གསུམ་པ་ཡིན་པ་བྱས། ཨ་ནི་ཡང་ཁ་ཅིག་རེ་ཟུང་ཅིག་ད་བཞི་པ་མི་ཐོག་བཞི་པ་ཡིན་པ་དེ་འདྲ་ཆགས་བསྡད་ཀྱི་འདུག་ར། སོང་ཙང་ད་ཁོང་རྣམ་པའི་གི་ཁྱེད་རང་གི་བརྗོད་གཞི་འདིའི་སྒང་ལ་ཡ་གཟིགས་ཕྱོགས་འདི་ག་འདྲ་འདྲ་བོ་ཅིག་འདུག་བས། ད་འདི་འདྲ་འདྲ་བོ་རེད། སྤྱིར་བཏང་གི་ལོ་ཚད་འདྲ་བོ་ཅིག་ན་གི་ལོ་18་ནས་ཡར་འདབ་རེད། ད་18་ལབ་དུས་ཙམ་ལ་ད་ང་ཚོ་གི་སོ་སོ་གི་སོ་སོ་རང་ཐག་གཅོད་ཐུབ་ཀྱི་ཡོད་ཀྱི་ཚད་འདྲ་བོ་ཅིག་ར། འཛམ་བུ་གླིང་གི་འགྲོ་སྟངས་ལ་ལྟ་བ་རེད་ཅེ་ན་ཨ་ནི་སོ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 ་གི་རང་ཐག་གཅོད་ཐུབ་མཁན་མི་ཅིག་བྱས། ཨ་ནི་སྐྱབས་བཅོལ་ད་དེ་སི་ཊི་ཛན་ཤིབ་ཀྱི་ཨེཀ་ནང་ལོགས་ལ་ཡོང་གི་ཡོད་བྱས། ཁོང་ཚོ་ལ་ཐོབ་ཐང་ཡོད་རྒྱུ་ཅིག་དེ་ཚོ་མི་དེ་ཚོ་གི་བསམ་ཕྱོགས་ག་འདྲ་རེད་དོ། མི་སེར་སྒང་ལ་འོ་དེ་འདྲ་འདྲ་བོ་ཅིག་མི་དེ་ཚོ་ལ་ལེན་ཡོད་རེད། མང་ཆེ་འདི་རེད། ད་ངེད་ཀྱིས་དང་པོ་ལབ་རྒྱུ་ནང་བཞིན་སར་ཝེ་མི་120་ཙམ་ལ་བྱས་ཡོད་རེད། འདི་ནས་ཨ་ནི་དགོས་ལབ་མཁན་གྱི་ཡོད་རེད། ལེན་ཚར་རྒྱུ་གི་ཡོད་རེད། མི་དགོས་ལབ་མཁན་ཡོད་རེད། ད་མི་དགོས་ལབ་མཁན་ཚོ་སོ་སོ་སོ་ལ་དགོས་པ་རྒྱུ་མཚན་ཡང་ཡོད་པ་ར། ཨ་ནི་དགོས་ལབ་མཁན་ལ་ཡང་སོ་སོ་སོ་གི་གནས་སྟངས་དང་དགོས་པ་རྒྱུ་མཚན་ཡོད་རེད། ཨ་ནི་འདི་ད་ལྟ་ངེད་ཀྱི་རི་སར་ཆི་འདིའི་སྒང་ལ་འགྱུར་བ་འགྲོ་བཞིན་པ་ག་ཅིག་སྒང་ལ་སྦྱང་དུས་ཙམ་ལ་དགོས་ལབ་མཁན་གདམ་གི་ར། ཨ་ནི་མི་དགོས་ལབ་མཁན་འདི་ད་རི་སར་ཆི་ནང་ལ་ཚུད་ཀྱི་ཡོད་མ་རེད། ད་ཁོང་ཚོ་ འོ་འདི་འདྲ་འདྲ་བོ་ཅིག་དབྱེ་བ་བྱས་ནས། ཨ་ནི་འདི་ནང་ལ་ད་ད་ལྟ་ཁོང་ཚོ་གི་ལྟ་སྟངས་འདྲ་བོ་ཅིག་ར། མང་ཆེ་གི་འདོད་པ་ཡོད་རྒྱུ་བྱས་མོས་མཐུན་ཡོད་རྒྱུ་རྐྱང་རེད། ག་ལབ་ན་སོ་སོ་ལ་ད་དཔེར་ན་ཆ་བཞག་ན་མི་གཅིག་འདྲ་བོ་ན། ཉི་མ་ICE གི་གཅིག་བྱུང་སོང་ང་ལ། ཨ་ནི་འདི་གི་ད་ང་ད་མི་ཚེ་དགོས་འདུག་ལབ་ཡ་འདྲ་བོ་ཅིག་ཡོད་ར། དེ་འདྲས་མང་ཆེ་འདོད་པ་ཡོད་རྒྱུ་རྐྱང་རེད་ཤག་ལགས་སོ། ད་ཁྱེད་རང་གིས་ད་ལྟ་ཉམས་ཞིབ་ཀྱི་གྲུབ་དོན་འདིའི་ནང་ལོགས་ལ་ཡ་གསལ་སྟོན་གནང་བ་གཞིར་བཟུང་བྱས་པ་ཡིན་ན། ཅིག་ཁྱེད་རང་གིས་མི་65་ཙམ་ཅིག་ལ་ཡ་ཏོ་བཅར་འདྲི་གནང་བྱས། དེའི་ནང་ལོགས་ནས་ད་བརྒྱ་ཆ་ལ་བསྒྱུར་བ་ཡིན་ན་བརྒྱ་ཆ་32་ཀྱིས་རྒྱ་གར་མི་སེར་བཟོས་ཟིན་པ་ཆགས་ཀྱི་འདུག་རེད་བ། ད་ནང་བཞིན་བརྒྱ་ཆ་67་ཅིག་གིས་ད་མ་འོངས་བཟོ་ཡས་ཀྱི་འདུན་པ་ཡོད་པ་ཡི་གི་རྣམ་འགྱུར་ཞིག་སྟོན་འདུག་བ། ཁོང་རྣམ་པའི་གི་ད་ཅིག་རྒྱུ་མཚན་ག་རེ་ལ་བརྟེན་ནས་ད་ཅིག་བཟོས་པ་ཡིན་ན། གང་ཡིན་ཞུ་ན་འདིའི་སྔོན་ལ་ཡ་ང་ཚོའི་རླུང་འཕྲིན་ཁང་གི་ད་གནད་དོན་ད་ག་རང་སྒང་ལ་ཡ་རྡ་རམ་ས་ལ་ཁུལ་གྱི་མང་ཚོགས་ནས་ང་ཚོས་ཀྱི་བཅར་འདྲི་ཅིག་ཞུས་བྱུང་རེད། འདིའི་ནང་ལོགས་ཡིན་པ་ཡིན་ན་ཁག་ཅིག་གིས་ད་ཁྱེད་རང་གིས་གསུངས་པ་ནང་བཞིན་རེད་ཤག་ད་ཅིག་མ་འོངས་པའི་གི་སློབ་སྦྱོང་གི་གོ་སྐབས་རེད། ད་ག་ནང་བཞིན་ཕྱི་རྒྱལ་ལ་ཡ་བསྐྱོད་ཡས་དང་ཡང་ཕྱག་ལས་ཀྱི་ཐོག་ནས་ཅིག་གོ་སྐབས་གང་ཅིའི་ཐད་ནས་ཡག་ག་འདུག་སོང་ཙང་ནི་འདི་བཟོས་པ་ཡིན། དེ་འདྲ་གསུང་གི་འདུག་སོང་ཙང་ཁྱེད་རང་གིས་ད་ལྟ་བརྒྱ་ཆ་32་འདི་གས་ཀྱིས་ཅིག་ད་རྒྱ་གར་མི་སེར་བཟོ་དགོས་ཡ་འདིའི་གནས་སྟངས་ག་རེའི་འོག་ནས་ཁོ་རང་ཚོས་བཟོས་གནང་པ་ཡིན་ན། ད་མང་ཆེ་འདྲ་བོ་ཅིག་ན་ད་སོ་སོ་རང་གི་དོན་དག་ཆེད་དུ་ར། ད་ལས་ཀ་འདྲ་བོ་བྱེད་ཡ་ཡིན་ནའི་རེད། ཨ་ནི་ས་ཆ་འདྲ་བོ་ཉོ་ཡ་འདྲ་བོ་ཅིག་ཡིན་ནའི་རེད་གི། ཨ་ནི་སློབ་སྦྱོང་བྱེད་ཡ་གི་གོ་སྐབས་འདྲ་བོ་ཡིན་ནའི་རེད། ད་མང་ཆེ་ད་སོ་སོ་རང་གི་འདོད་པ་ཆེད་དུ་རེད། ང་མི་སེར་འདྲ་བོ་ཅིག་རག་པ་རེད་ན་ང་རྒྱ་གར་ནས་ཕྱི་ལོགས་ལ་འགྲོ་ཡ་ལས་སླ་པོ་ཆགས་ས་རེད། ICE གི་དཀའ་ལས་དེ་འཕྲད་ས་མ་རེད། ཡང་ཨ་ནི་ཡང་མེད་ན་འདི་བ་ལ་ང་ཚོང་ཅིག་རྒྱབ་དགོས་བསམ་ནས་གི་རྒྱ་གར་མཉམ་དུ་འདྲ་འདྲ་ཤིག་ཤིག་བྱེད་དགོས་བསམ་ནས་གི་ཡང་སྐྱབས་བཅོལ་གྱི་ཤོག་གུ་འདི་བཀག་གི་འདུག་ལབ་ཅིག་མི་སེར་འདྲ་བོ་ཅིག་ཡོད་པ་རེད་ཅེ་ན་ནི་ང་རྒྱ་གར་མཉམ་དུ་ལོན་ཤུགས་ཆེན་པོ་འདི་འདྲས། ད་བུ་ལོན་ཤུགས་ཆེན་པོ་འདི་འདྲས་བེང་འདི་འདྲས་ནས་གླས་ནས་ཚོང་ཡིན་ནས་གི་ཚོང་ཡར་རྒྱས་བཏང་ཡ་འདྲ་བོ། ད་དེ་འདྲས་སོ་སོ་རང་གི་ད་འཚོ་བ་དང་འདི་འདྲས་ཀྱི་ཆེད་དུ་འདྲ་བོ་ཞིག་མཐོང་ས། ཡིན་ནས་གི་འདི་ནང་ལོགས་ལ་ཡང་རྒྱ་གར་ལ་ཞེན་ཁོག་ཡོད་རྒྱུ་འདྲ་བོ་དང་འདི་འདྲས་ཀྱི་ཡང་ཡོད་རེད། ད་ཁ་ཤས་རྒྱ་གར་རང་ལ་ང་རང་བརྩེ་བ་ཡོད། རྒྱ་གར་རང་ལ་ང་ད་ལུང་པ་འདི་རྒྱ་གར་འདི་རང་ངེད་ཀྱི་ལུང་པ་འདྲ་བོ་ཚོར་གྱི་འདུག་ལབ་ཡ་འདི་འདྲས་འདི་འདྲས་ཀྱི་མི་ཁ་ཤས་ཅིག་གི་ཡོད་རེད། ད་འོ་འདི་གི་དབྱེ་བ་གཉིས་ཡོད་རེད། གཅིག་འདི་སོ་སོ་རང་གི་ད་ལྟོ་གོས་དང་འདི་འདྲས་ཆེད་དུ་བྱས། གཅིག་འདི་ཡང་སོ་སོ་རང་གི་འཚོ་བ་ད་ནང་ལོགས་ཀྱི་ཚོར་སྣང་ཅིག་ཡོད་ར། ལུང་པ་འདི་ལ་ཞེན་ཁོག་ལས་ཤ་ཞེན་འདྲ་བོ་སླེབས་ཀྱི་འདུག་ང་ཚོ་ས་ཆ་གཅིག་ལ་ལོ་མང་པོ་འདྲ་བོ་ཅིག་བསྡད་པ་རེད་ཅེ་ན་འདི་གི་མི་འདྲ་བོ་ཅིག་ཚོར་འདུག་ད་སོ་སོ་འདི་འདྲས་བྱས་ནས་གི་ཡང་མི་སེར་ལེན་མཁན་འདི་ལ་དབྱེ་བ་གཉིས་སུ་འགྲོ་འདུག་ཁག་ཅིག་གིས་གསུང་གི་ཡོད་རེད། ད་ཅིག་རྒྱ་གར་མི་སེར་བཟོ་ཡས་དེ་ཡང་ཅིག་ཏག་ཏག་ཞིག་བསྡད་ཀྱི་མེད་པ་ད་དེ་འདྲ་ཞིག་གསུང་གི་ཡོད་དུས་ཡང་འདི་སྒང་ལ་ཡ་ཁྱེད་རང་གི་གཟིགས་ཚུལ་འདྲ་བོ་ཞིག་ག་རེ་ཡོད་ན། ངས་ཀྱིས་ད་ག་འདྲ་འདྲ་བོ་ཞིག་མཐོང་སོང་ལབ་ན། ང་ཚོ་སྤྱིར་བཏང་ནས་བོད་པ་སྤྱི་ཚོགས་ནང་ལ་ད་མི་སེར་ལེན་གྱི་འདུག་ལབ་ནས་ང་ཚོ་ཞེད་སྣང་འདྲ་བོ་བྱས་དངངས་སྐྲག་འདྲ་བོ་བྱས། བོད་ཀྱི་ད་ཅིག་ང་ཚོ་གི་དེ་བོད་ཀྱི་དེ་ག་ལ་ད་དེ་འདྲ་དེ་གནས་ཀྱི་རེད། མཇུག་མ་ང་ཚོ་ག་འདྲ་བྱེད་ཀྱི་རེད། གཞོན་སྐྱེས་པུ་ར་མི་སེར་ལེན་པ་རེད་བྱས་ན་ང་ཚོ་ག་པར་སླེབས་ཀྱི་རེད་ལབ་དེ་དྲི་བ་དེ་མང་པོ་སླེབས་ཀྱི་འདུག་ར། ཨ་ནི་ང་ད་ང་རི་སར་ཆི་བྱེད་པའི་སྐབས་སུ་ང་ཚོ་མི་སེར་ལེན་ཚར་རྒྱུ་དང་ལེན་ཡས་ཀྱི་འདོད་པ་ཡོད་རྒྱུ་ཁོང་ཚོའི་རྩ་ལ་སྐད་ཆ་དྲིས་ཙམ་ལ་ཁོང་ཚོས་ཀྱིས་ད་ང་ཚོ་སྤྱིར་བཏང་ནས་ཁོང་ཚོ་མཉམ་དུ་དྲི་བ་དྲིས་ལན་འདྲ་བོ་ཅིག་བྱེད་ཙམ་ལ་འཚོ་བ་དེ་གཅིག་འདྲ་བོ་རེད་ཤག་བོད་པ་རེད་ལབ་ནས་ཡ། གཅིག་དེ་ག་ཅི་འདྲ་རེད་ལབ་ན་སོ་སོ་གི་འཚར་ལོངས་བྱེད་སྟངས་བྱོས་ར་ག་འདྲ། ད་ཕ་མ་ཡིན་ནའི་རེད། རྒན་གོག་ཡིན་ནའི་ཁོང་ཚོས་ཀྱིས་སོ་སོ་ལ་བོད་པའི་གི་རིག་གཞུང་དང་དེ་འདྲའི་བསླབ་དུས་ཙམ་ལ་ཤོག་གུ་དེ་གི་ཞེ་དྲག་ཁྱད་པར་མཐོང་གི་མི་འདུག་ག་ལབ་ན་ཁ་ཤས་མི་སེར་ལེན་རྒྱུ་དེ་འདྲའི་འདུག་ཁོང་ཚོ་ཡང་ཨེ་འདྲའི་ཁ་ལོ་རེད། ང་ཚོ་གི་བོད་ཀྱི་ད་NGO དེ་འདྲའི་ར་ང་ཚོ་གཞོན་ནུ་དང་བུད་མེད་དེ་འདྲའི་ལ་དཔེ་མཉམ་ཞུགས་བྱེད། ཨེ་འདྲའི་ལ་དཔེ་དོ་སྣང་ཡོད་རྒྱུ་དེ་འདྲའི་འདུག་ཡང་ཤོག་གུ་གི་རྒྱ་གར་གྱི་ག་ཅིག་ཁྱི་ཡོད་ནས་གི་ཨ་ནི་བོད་པ་གི་ངོ་བོ་འདི་ལ་ད་འགྱུར་བ་འགྲོ་གི་མ་རེད། ད་ང་ལབ་ཚུགས་མ་རེད་ཡ། ཡིན་ནའི་གི་འགྱུར་བ་ཕྱིན་པ་རེད་བྱས་ནས་ཞེད་སྣང་ཚ་བོ་ད་ཕྱིན་འགྲོ་གི་རེད་དྲན་གྱི་མི་འདུག་ད་ངས་གི་འོ་འདི་འདྲའི་འགྲོ་གཏོང་ཤོག་གུ་འདི་ད་སོ་སོ་གི་དེ་ཁ་ལོ་ད་སོ་སོ་གི་ལམ་ཁ་འགྲོ་ཅིག་བྱས། ཡིན་ཡ་ད་གཙོ་བོ་འདི་ད་བོད་པ་གི་འདི་ངོ་བོ་འགྲོ་ཅིག་རོ། འོ་འདི་ད་དེ་ད་ལྟ་ཏག་ཏག་བསྡད་རྒྱུ་འགྲོ་ཅིག་མཐོང་སོང་། ད་དྲི་བ་བསྐུར་རྒྱུ་ནང་ལོགས་ནས་ད་མི་65་གི་བོད་ས་ཡ་མི་འདི་ག་མང་པོ་གི་འཚོ་བ་འདི་ད་བཤད་ཐུབ་ཀྱི་མ་རེད་ར། ཡིན་ནའི་གི་མི་65་འདི་གི་ལ་ལྟ་ནས་གི་དེ་གནས་དང་གནས་མེད་འགྲོ་ཨེ་འདྲ་འགྲོ་ཅིག་ང་རང་ཚོར་བ་འགྲོ་ཅིག་སླེབས་ཐ་མ་འདི་ལ་ད། ལགས་སེ། ད་སྤྱིར་བཏང་གི་ད་ལྟ་རྒྱ་གར་མི་སེར་བཟོས་པ་ལ་ཡ་ཆ་རྐྱེན་གཙོ་བོ་འདྲ་བོ་ཞིག་ཞུ་དགོས་རེད་བ། དེ་འདྲ་བས་ན་ད་ངའི་གོ་ཡ་ལ་ཡ་དེ་སྔོན་ད་ལྟ་རྒྱ་གར་གྱི་ཁྲིམས་རྩོད་པ་ཁག་ཅིག་གིས་ད་ཅིག་ཡིན་གཅིག་མིན་གཅིག་རྒྱ་གར་ལ་ཡ་སྐྱེ་དགོས་ཀྱི་མེད་པ་དང་། ཡང་ན་ཕ་མ་གཅིག་ཡིན་གཅིག་མིན་གཅིག་རྒྱ་གར་དགོས་ཀྱི་མེད་པའི་གི་ད་མདོར་བསྡུས་ན་ཆ་རྐྱེན་གཙོ་བོ་དེ་ཅིག་རྒྱ་གར་ནང་ལོགས་ལ་ཡ་སྐྱེ་སླེབས་པའི་མཇུག་ལ་ཡ་ཅིག་ཁྲིམས་མཐུན་གྱི་ཐོག་ནས་ལོ་20་བསྟུད་མར་བཞུགས་ཡོད་ན་ནི་རྒྱ་གར་གྱི་མི་སེར་བཟོ་ཡས་ཀྱི་ལམ་ཁ་ཅིག་ཡོད་པ་དེ་འདྲས་གསུངས་པ་ཞིག་ངས་དྲན་གྱི་འདུག་རོ། ཁ་སང་ཁྱེད་རང་གིས་ད་ལྟ་གཏམ་བཤད་ཀྱི་ད་ཅིག་དྲི་བ་དྲིས་ལན་གྱི་དེའི་ལས་རིམ་ཁྲོད་ལ་ཡ་འདི་ཅིག་གསུངས་གནང་སོང་། ད་ཅིག་བོད་ནས་ཕེབས་པའི་གི་རོ། ད་བོད་མིའི་གི་མི་ཐོག་དང་པོ་འདྲ་བོ་ཞིག་ཡིན་ན་ད་ལྟ་རྒྱ་གར་གྱི་Citizenship Act ཞུ་རོ། ད་རྒྱ་གར་མི་སེར་གྱི་འགྲོ་སྟངས་ནང་ལོགས་ལ་ཡ་ཚུད་ཀྱི་ཡོད་མ་རེད་ཅེས་གསུངས་སོང་། འདི་ཅིག་གོ་བ་ག་འདྲ་འདྲ་ཞིག་ལེན་དགོས་རེད། ད་འདི་འདི་འདྲ་རེད། ཁོ་ཚོ་གི་ཡོང་སྟངས་འདི་ལ་རག་ལས་ཀྱི་རེད་ཡ། ད་ཁོ་ཚོ་བོད་ནས་ད་ནེ་པཱལ་བརྒྱུད་ནས་ཡོང་དུས་སྣེ་ལེན་ཁང་ལ་ཡོང་། དེ་ནས་ཨ་ནི་རྒྱ་གར་ལ་ག་འདྲ་སེ་འཛུལ་ཡོད་མེད་ལ་ཅོ་ར་Special Entry Permit ལ་ཅིག་ཡོད་རེད། ད་གལ་སྲིད་ཁོང་ཚོས་ཀྱི་འཛུལ་སྟངས་འདི་ད་བོད་པ་ལ་སྤྱིར་བཏང་ནས་འགྲོ་སྟངས་གཉིས་འདུག་ཆོས་བྱས་སློབ་སྦྱོང་བྱས་འདི་གཉིས་འདུག་ཨ་ནི་ཆོས་བྱས་ནས་ཡོང་བ་རབ་ཅིག་ཡིན། ཨ་ནི་ད་ལོ་15་20་ད་རྒྱ་གར་ལ་བསྡད་ཡིན་ན། ཨ་ནི་ཡང་སོ་སོ་ཁྲིམས་ལ་རྩོད་ད་ཕ་མི་སེར་ལ་ཞུ་ཡས་འདུག་ཨ་ནི་འདི་འདྲས་ད་ག་ལོ་རེད། གཙོ་བོ་འདི་ག་འདྲས་ལབ་ན་མི་ཡོང་རྒྱུ་འདི་ཨི་ལི་གལ་ད། གཞུང་འབྲེལ་གཞུང་གི་བརྒྱུད་ནས་ད་ལོ་གི་བརྒྱུད་ནས་ཡོང་རྒྱུ་མ་ཤེས་ཡོད་ད་ཨི་ལི་གལ་ཕ་ནས་ཚུར་འདི་འདྲས་ཡོང་རྒྱུ་འདི་ཚོ་ལ་ཡོང་ཆགས་ཀྱི་ཡོད་ས་མ་རེད། གལ་སྲིད་སོ་སོ་སློབ་སྦྱོང་བྱེད་ག་བྱས་ཆོས་བྱེད་ག་འདི་འདྲས་ཡོང་ཨ་ནི་དེ་ལ་ལོ་མང་པོ་ཅིག་བསྡད་ཨ་ནི། ད་མི་སེར་ལེན་ན་ཨ་ནི་ཁོང་ཚོ་ལ་དེའི་ཐོབ་ཐང་དེ་ཡོད་ས་རེད། མེད་ན་ཡང་ཨི་ལི་གལ་ཡོང་རྒྱུ་དེ་འདྲ་ཡིན་ན་ཁོང་ཚོ་ལ་དེའི་གི་ཐོབ་ཐང་དེ་ཡོད་ས་མ་རེད། མི་སེར་ཆགས་དགོས་ཡ་གི་རྒྱུ་མཚན་གཞན་པ་ད་གཙོ་བོ་གསུམ་ཅིག་ཡོད་ར། ད་by birth, by registration ལབ་དེ་ཚོ་ལ་ཆགས་ཡ་ལ་ཁོང་ཚོ་ལ་དེ་ཡོད་རེད་བསམ་གྱི་མི་འདུག་གོ་སྐབས་དེ་མེད་ག་ལ་ནི་ཁོང་ཚོ་སྐྱེ་ཡ་ཁོ་ར་རྒྱ་གར་ཕྱི་ལོགས་སྐྱེ་དུས་ཙམ་ལ་མི་སེར་ཆགས་ཡ་གི་དེ་ཡོད་ཁོ་ར་མ་ར། འོ་དེ་མེན་ཁོང་ཚོ་གི་ནང་ལོགས་འཛུལ་སྟངས་འགྲོ་དེ་ལ་རེད་ཤག་ལགས་སེ། ད་ད་ལྟ་ཁྱེད་རང་གི་ཉམས་ཞིབ་འདི་ཆེད་དུ་ཐོག་མར་ཁྱེད་རང་གི་མི་བརྒྱ་དང་ག་ཚོད་ཅིག་ལ་ཡ་བཅར་འདྲི་བྱས་གསུངས་རོགས། འདི་ནང་ལོགས་ནས་ཁ་ཤས་ཀྱིས་བཟོ་ཡས་ཀྱི་འདོད་པ་མེད་གསུངས་བྱས་འདི་ཁྱེད་རང་གིས་མ་བཏོན་གནང་ཡོད་དུས་ཡང་ཁོང་རྣམ་པས་ཀྱིས་མ་བཟོ་བའི་གི་རྒྱུ་མཚན་འགྲོ་གཙོ་བོ་ག་རེ་ཡིན་ན། དང་ཤོས་མང་ཆེ་ལ་རྒྱུ་མཚན་གཅིག་འདི་རེད་ཤག་ད་ལྟ་ད་གོང་ས་མཆོག་ད་སྐྱབས་བཅོལ་ལ་དེ་འདི་ར་ད་ལྟ་ད་RC་སྒང་ལ་བཞུགས་ཡོད་རེད། ཨ་ནི་འོ་འདི་རང་གི་དམིགས་ཡུལ་གཅིག་རེད་ཤག་ཨ་ནི་གཉིས་པ་འདི་ལ། ཁ་ཤས་ཅིག་ལ་དེ་ཞེད་སྣང་འདུག་ད་མི་སེར་ལེན་ན་ངེད་ཀྱི་བོད་པ་གི་ངོ་བོ་འདི་བརླག་གི་རེད་ལབ་ཅོ་ར། ཁོ་རང་ཚོ་ལ་འོ་འདི་ཞེད་སྣང་འདི་འདུག་རྒྱུ་མཚན་ཆེན་པོ་གཉིས་འོ་འདི་གཉིས་མཐོང་སོང་ངེད་ཀྱིས། ལགས་སེ། ད་ད་ལྟ་བོད་མི་གི་ངོ་བོ་ཞུ་བའི་སྐབས་སུ་ཡ། སྤྱིར་བཏང་གི་ད་ལྟ་རྒྱ་གར་མི་སེར་བཟོ་ཡས་ཀྱི་གནད་དོན་འདི་སྒང་ལ་ཡ། ཅིག་ལྟ་ཕྱོགས་འགྲོ་བྱས་ན་བཟང་ངན་གཉིས་ཀ་ཡོང་གི་ཡོད་རེད་བ། ཁ་ཅིག་གིས་ཅིག་ད་སྒེར་གྱི་ཁེ་ཕན་འཚོ་གནས་སྟབས་བདེ་བོ་ཡོང་ཡ་སྒང་ནས་བཟོ་གི་ཡོད་རེད། ཁ་ཅིག་གིས་ད་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ཅིག་རྒྱ་གར་ལ་ཡ་འཕྲལ་སེལ་རིང་ག་ཡོང་པ་ཡིན་སོང་ཙང་དགོས་གལ་གཟིགས་ཀྱི་མི་འདུག་གསུང་ཡ་འདྲ་བོ་དང་། ཡང་ང་རང་ཚོ་མི་རིགས་ཀྱི་བདེན་མཐའ་དང་རྩ་དོན་ལ་ཡ་དོ་ཕོག་འགྲོ་ཡས་ཀྱི་ཉེན་ཁ་གཟིགས་བྱས་ཏེ་མ་བཟོས་པའི་གནས་སྟངས་ཆགས་ཀྱི་ཡོད་རེད་བ། ད་ད་ལྟ་ད་གིན་གོང་ལ་ཡ་བདེ་སྐྱིད་ཆོས་སྒྲོན་ལགས་ཀྱིས་ཁྱུག་ཅིག་གསུངས་སོང་། ད་འཐབ་རྩོད་དང་འབྲེལ་བའི་སྒང་ལ་ཡ་དྲི་བ་མང་པོ་ཞུ་གི་འདུག་གསུངས་དུས། ཉི་མ་གཉིས་པའི་གི་བགྲོ་གླེང་འདིའི་ཐོག་ལ་ཡ་ད་ལྟ་བདེ་སྐྱིད་ཆོས་སྒྲོན་ལགས་ལ་རྒན་ལགས་ཅིག་གིས་དྲི་བ་ཕལ་ཆེར་ད་ག་རང་བཏང་སོང་བ། ཅིག་ད་ལྟ་གང་ཟག་ཅིག་གིས་ད་རྒྱལ་ཁབ་གང་རུང་ཅིག་གི་མི་སེར་ཆགས་པ་ཡིན་ན་འདིའི་གི་ང་རང་ཚོའི་མི་འདིའི་གི་འཚོ་གནས་འཚོ་བ་རེད། བསམ་བློ་དང་སྤྱོད་ལམ་རེད། ཨ་ནི་ལྷག་པར་དུ་ལ་རྒྱ་ལ་ཡ་འགྱུར་བ་ཐེབས་ཀྱི་རེད་དམ་མ་རེད། ཨ་ནི་ཁོ་རང་གི་ཚིག་ཅིག་ད་ལྟ་ཅིག་རྐང་པ་ཉིས་འཛུགས་བྱས་འདི་གི་འཐབ་རྩོད་ལ་ཡ་ཕན་གནོད་ག་འདྲ་ཡོང་གི་ཡོད་མེད་སྒང་ལ་དྲི་བ་བཏང་བའི་སྐབས་སུ་ཁྱེད་རང་གིས་ད་ཅིག་འདི་གསུངས་སོང་བ། ཚིག་འདི་ལས་ཁྱེད་རང་གིས་མཐའ་གཅིག་ཏུ་ད་མོས་མཐུན་མེད། འདི་གསུངས་བྱས་ད་ཅིག་ཁ་ཅིག་གིས་འདི་འདྲ་བཟོ་དགོས་ཡ་འདི་ཅིག་གནས་སྟངས་དཀའ་ལས་ཁག་པོ་ཞིག་འོག་ནས་བཟོས་པའི་གི་ཁྱེད་རང་གིས་དཔེ་མཚོན་ཅིག་ཡང་དྲངས་སོང་། འདི་ཅིག་ད་ལྟ་བསྐྱར་དུ་ཅིག་ང་ཚོ་དེ་ཅིག་གསུངས་ན། སྤྱིར་བཏང་འདི་རེད། ད་ང་ཚོ་ང་དང་པོ་དྲི་བ་བསྐུར་དུས་ཙམ་ལས་ག་ཚོད་ངས་ཚོགས་འདུ་ལས་ལ་ཡིན། ཁོ་ཚོ་དང་པོ་དྲི་བ་བསྐུར་དུས་རྒྱ་གར་མི་སེར་ལ་དུས་ཞེད་སྣང་བྱེད་རེད། ག་ལབ་ན་སྤྱི་ཚོགས་ཀྱིས་ང་ལ་ག་འདྲས་ལྟ་གི་རེད། ང་ལ་ཅིག་མཐོང་ཆུང་བཏང་མེད་འགྲོ། ང་ལ་ཁྱད་མཚར་དེ་འདྲས་ལབ་མེད་འགྲོ་བསམ་ནས། ཨ་ནི་ཁ་སང་རྒན་ལགས་ཀྱིས་ད་རྐང་པ་གཉིས་འདྲས་ཚུགས་ལབ་དེ། ད་སྤྱིར་བཏང་ནས་ང་ཚོའི་ངོས་ནས་མི་གཅིག་ལ་ཤན་པ་རྒྱག་ཡ་དེ་ཅིག་ལས་སླ་པོ་འདྲ་བོ་ཅིག་ཡོད་རེད། ཡིན་ནའི་གི་ཕར་ཕྱོགས་དེ་གི་འཚོ་བ་ནང་ལ་ཅིག་འཛུལ་དུས་ཙམ་ལ་ཕར་ཕྱོགས་དེ་གི་ད་ནང་གི་སོ་སོ་གི་ངོ་བོ་འཚོ་བ་དེ་ཅིག་འཛུལ་དུས་ཙམ་ལ་དེ་སུ་གཅིག་གིས་ཤེས་ཐུབ་ཀྱི་རེད་བསམ་གྱི་འདུག་སོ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 ་གིས་ཤེས་ཐུབ་ཀྱི་རེད། མ་གཞི་ཕ་མ་ཡིན་ནའི་གི་ཕྲུ་གུ་གི་འཚོ་བ་དེ་ཤེས་ཐུབ་ཀྱི་རེད་བསམ་གྱི་མི་འདུག་ར། འོ་དེ་འདྲའི་འདྲ་བོ་ཅིག་ལ་ད་ངེད་ཀྱིས་དཔེ་ག་འདྲ་འདྲ་བོ་བཞག་ལབ་ན། ད་རྒན་ལགས་ཀྱིས་ཁ་སང་གསུངས་དོན་ནང་བཞིན་ད་སོ་སོ་གི་སྤྱོད་པ་དང་དེ་ཚོ་ལ་འགྱུར་བ་ཐེབས་འདུག་ལ། གཅིག་འདི་ག་འདྲ་ལབ་ན། ད་ངས་ཁ་སང་འདི་རང་གི་ལབ་ཡིན་ར། གཅིག་ང་ཚོ་གི་ངོ་ཤེས་པ་གཅིག་གིས་ད་གཞུག་གུ་འདི་IC་འཁྱེར་ནས་ཕ་གི་དུ་བའི་ལ་འགྲོ་དུས་ཙམ་ལ། ད་དུ་བའི་གི་གནམ་ཐང་ལ་སླེབས་དུས་ཙམ་ལ་སོ་སོ་གི་ད་ཁྱེད་རང་ཨི་ལི་གལ་རེད། ད་ཁྱེད་རང་ད་བཙོན་ཁང་ལ་འགྲོ་ཡ་གི་ཉེན་ཁ་འདྲ་བོ་ཅིག་བྱེད་འདུག་ཨ། ད་འདི་ལབ་དུས་སོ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 ་ལ་ཞེད་སྣང་འདྲ་བོ་ཅིག་འདི་ག་ལ་ལུང་པ་གཞན་པ་འདྲ་བོ་ཅིག་གི་སྒྲིག་གཞི་དེ་ཞེ་དྲག་ང་ཚོ་གི་ཧ་མ་གོ་ཙམ་ལ་མི་གིས་རོགས་པ་བྱེད་ནས་གི་བྱེད་སྟངས་མ་ཤེས་རྒྱུ་འདྲ་བོ་ཅིག་བྱས། གང་ཅི་ད་ཚུར་ལོག་འདི་བྱེད་ནས་གི་འཚོ་བ་དེ་ད་འདོད་ཀྱི་རང་འཇགས་བསྡད་འདུག་ལབ་ཡོད། ད་དེ་འདྲ་བྱུང་ནས་ལོ་གཉིས་གསུམ་འགྲོ་གི་ཡོད་རེད། དེ་ག་ཡིན་ནའི་ང་ཚོ་གི་ཁ་སང་ཨིན་ཊར་བིའུ་བྱེད་དུས་ཙམ་ལ་གི་ཁྱད་མཚར་བྱུང་རྒྱུ་འདྲ་བོ་མཐོང་གི་འདུག་ག་ཅི་ལབ་ན་འཚོ་བ་དེ་དཔེ་སོ་སོ་སེམས་པ་ལ་ཟུག་དུས་ཙམ་ལ་བརྗེད་ལས་སླ་པོ་ཡོད་ས་མ་རེད་ཡ། ནས་འོ་དེ་འདྲ་འདྲ་བོ་ཅིག་ད། བོད་པ་དེ་ཚོ་གི་ང་ཚོ་མི་སེར་འདྲ་བོ་ཅིག་འཁྱེར་བ་ར་བྱས་ན་སོ་སོ་སོ་ལ་ད་ཨིན་ཇི་སྐད་ལབ་ན་ཀོན་ཕི་ཌེན་སི་འདྲ་བོ་ཅིག་སླེབས་ར། སོ་སོ་ལ་བློ་ཁོག་འདྲ་བོ་ཅིག་བྱས། ད་ང་ཚོ་IC་འདྲ་བོ་ཅིག་འཁྱེར་ཡོད་ན་ཡང་འཚེར་གྱི་འདུག་ད་ཅིག་བཀག་གི་མེད་འགྲོ། ང་ལ་ཅིག་ལབ་ཀྱི་མེད་འགྲོ། བོད་པ་ཕྱི་རྒྱལ་འགྲོ་མཁན་དེ་ཚོ་ཨེ་འདྲ་རེད་འདུག་IC་འཁྱེར་ཡོད་ན་ད་ང་ཆུ་ཚོད་ཁ་ཤས་ཅིག་སྔོན་ལ་འགྲོ་གི་ཡིན། ཕ་གི་ལ་ཡང་ཨི་མི་གྷི་རེ་ཤན་ལ་བཀག་གི་རེད་ལབ་ཡ་འདྲ་བོ་ཅིག་འདུག་པཱས་པོར་འཁྱེར་ཡོད་ན་དཀའ་ངལ་ཁོ་རང་ཡོད་མ་རེད། སོ་སོ་ལ་བི་ཟ་དེ་ཡོད་རེད། སོ་སོ་ལ་གལ་ཁུ་ཅིག་དཀའ་ངལ་ཡོད་མ། སོ་སོ་བློ་ཁོག་ཁོ་རང་སྒང་ལ་སོ་སོ་གདེང་ཚོད་སྒང་ལ་འགྲོ་ཡ་ཡོད་ར། འདི་གི་མི་གི་ཅིག་བྱེད་སྟངས་དང་སྤྱོད་པ་ལ་འགྱུར་བ་ཐེབས་དགོས་རེད་བསམ་གྱི་འདུག་སྤྱིར་བཏང་ད་བསམ་ཚུལ་རང་ལ་བོད་པ་མེད་དེ་འདྲའི་ལྟ་བ་མ་འཁྱེར་ནས་གི་ཡང་ཤོག་གུ་འདི་གི་སོ་སོ་ལ་ཅིག་ཀོན་ཕི་ཌེན་སི་འདྲ་བོ་དང་སོ་སོ་ལ་ད་སེལཕ་ཝར་ཐི་ལབ་ར། ང་ཚོ་ཨིན་ཇི་སྐད་ནང་ག་ལབ་ན་སྐྱབས་བཅོལ་ཤོག་གུ་འདི་འཁྱེར་དུས་ཙམ་ལ་ང་ཚོ་ད་IC་RC་རི་ནིའུ་བྱེད་ག་དེ་བ་འགྲོ་དུས་ཙམ་ལ་གི་ སྒུག་ཏིས་སྒུག་སང་ཉིན་ཤོག་གནངས་ཉིན་ཀ་ཤོག་ད་མང་པོ་ལབ་དུས་སོ་སོ་ལ་ཕར་ལབ་ཡ་གི་བློ་ཁོག་མེད། ག་ལབ་ན་སོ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 ་སྐྱབས་བཅོལ་ཡིན་པ་ཧ་གོ་དུས་ཙམ་སོ་སོ་སོ་མ་ཆགས་བསྡད་ཡོད་རེད། ངས་ནི་ཁོ་རང་ད་འོ་དེ་གི་མི་ཚེ་འགྲོ་ཅིག་རག་ན་དེ་བློ་ཁོག་དེ་དེ་ཤུགས་ཆེ་རུ་འགྲོ་མེད་འགྲོ་བསམ། དེབ་དེ་གི་དེ་རོགས་པ་བྱེད་ཀྱི་མེད་འགྲོ་བསམ་གྱི་འདུག་ངའི་སེམས་པ། ལགས་སེ། ད་ད་ལྟ་བདེ་སྐྱིད་ཆོས་སྒྲོན་ལགས་ཀྱིས་ད་ཉམས་ཞིབ་ཀྱི་གྲུབ་དོན་འདིའི་སྒང་ལ་ཡ་ཁ་སང་གསུང་བཤད་གནང་སྐབས་སུ་གཅིག་འདི་གཅིག་གསུངས་སོང་ངས་དྲན་གྱི་འདུག་ད་ཅིག་ཁྱེད་རང་གིས་ད་ལྟ་ཉམས་ཞིབ་གནང་རྒྱུ་འདི་འདྲ་བོ་བྱས་པ་ཡིན་ན། སྣང་སའི་གི་མི་དེའི་གི་ལུས་ངག་གི་རྣམ་འགྱུར་དང་བཅས་པ་ཚོར་བ་ག་རེ་ཡིན་མིན་འདི་གའི་ཚང་མ་ཅིག་ལ་དོ་སྣང་གནང་བྱས་ཞིབ་ཕྲ་མར་བསྐྱོད་གསུངས་སོང་བ། ད་བརྒྱུད་རིམ་འདིའི་ཁྲོད་ལ་ཡ་ཁྱེད་རང་སྒེར་ལ་ཡ་ཚོར་བ་འདྲ་བོ་ཞིག་རེད་བ། འདི་འདྲའི་ག་འདྲ་བྱུང་སོང་། ད་ཅིག་མི་གི་65་ཙམ་ཡ་ཁྱེད་རང་གིས་བཅར་འདྲི་གནང་རེད་བ། ཅིག་གདོང་དང་གདོང་ཐུག་བྱས་ཡང་ཅིག་དམིགས་བསལ་གྱི་མྱོང་བ་ཅིག་ཁྱེད་རང་གིས་ང་ཚོ་ཅིག་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཡ་ཅིག་ཡང་ཁྱེད་རང་ངོས་ནས་དམིགས་བསལ་གྱི་བྱུང་བ་དེ་འདྲ་གསུང་ཡ་ཡོད་ན། ཁྱེད་གསུང་བདེ་བོ་ཡོད་ན། གཅིག་འདི་ད་འདི་འདྲ་རེད་ཤག་ད་ང་ཚོ་དང་པོ་ད་ང་ད་མི་གཅིག་སྐད་ཆ་འདྲ་བོ་བཤད་པ་རེད་བྱས་ན། རྒྱ་གར་མི་སེར་དང་སོ་སོ་ངོ་བོ་འདྲ་བོ་སྐད་བཤད་དུས་ད་ང་བོད་པ་ཡིན་ལབ་ནས་ང་ཚོ་དང་པོ་ལབ་ཡོད་ར། ཨ་ནི་འདི་ནས་ཨ་ནི་མི་སེར་སྒང་ལ་སླེབས། ཨ་ནི་སྐད་ཆ་འདི་ད་ང་ཚོ་ཨིན་ཇི་སྐད་ནང་ལ་ཌིབ་ཚ་རུ་འགྲོ་ར། ད་སྐད་ཆ་འདི་རྒྱུན་རིང་རུ་འགྲོ་དུས་ཙམ་ལ་ང་ཚོ་སོ་སོ་ནང་གི་ཚོར་བ་དེ་པུ་ར་མར་ཐོན་ཡོང་དུས་ཙམ་ལ་སོ་སོ་རྣམ་འགྱུར་ཡིན་ནའི་འགྱུར་བ་འགྲོ་བྱེད་ར། སོ་སོ་ཨ་ནི་ད་དང་པོ་ཉིད་ལ་ཁྱེད་རང་ལ་འདི་གཅིག་བྱུང་མྱོང་ལབ་ན། བྱུང་མ་མྱོང་ལབ་ཡ་ཅིག་ཨ་ནི་སྐད་ཆ་སྐད་ཆ་སྐད་ཆ་ལ་ཨ་ནི་ཆུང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 ་བྱུང་རྒྱུ་ཚོ་ཚང་མ་དྲན་བྱས། ཨ་ནི་འདི་སོ་སོ་གི་སྒྲུང་འདྲ་བོ་ཅིག་ད་མི་སོ་སོ་མི་ཚེ་གི་སྒྲུང་ལའིཕ་སི་ཊོ་རི་ལབ་ར། མི་ཚེ་གི་སྒྲུང་འདྲ་བོ་ཅིག་ཆགས་དུས་ཙམ་ལ་འདི་ནང་ལ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་འདུག་སྤྱིར་བཏང་ང་ཚོ་ད་ལྟ་ད་འདི་ལ་ས་ར་ལ་འདུག་བསྡད་དུས་ཙམ་ལ་བོད་ཤོར་རྒྱུ་དང་འདི་སྐོར་ལ་བསམ་བློ་ཞེ་དྲག་བཏང་གི་མ་རེད། ད་གལ་སྲིད་ང་ཚོ་ལ་གོ་སྐབས་སྡིངས་ཆ་འདྲ་བོ་ཅིག་དང་སྐད་ཆ་བཤད་མཁན་ཅིག་རག་དུས་ཙམ་ཨ་ནི་བོད་ཤོར་རྒྱུ་གི་ཚོར་བ་དང་ཅིག་སླེབས་འདུག་ད་ཨི་མོ་ཤན་འདྲ་བོ་ཆགས། ཨ་ནི་ང་རྒྱལ་འདྲ་བོ་ལབ་རེད་ག་ལབ། ད་སོ་སོ་ཁོང་ཁྲོ་ཟ་རྒྱུ་འདྲ་བོ་མ་ཆགས་རྒྱུ་འདྲ་བོ། ད་འོ་དེ་ད་འདི་རེད་བསམ་གྱི་འདུག་ནམ་རྒྱུན་ནས་ཚོར་བ་སྐྱེ་དུས་ཙམ་ལ་གལ་ཞེ་དྲག་མེད་རྒྱུ་བྱས། ཡིན་ནའི་གི་ད་འདི་སྒང་ལ་ཅིག་སྐད་ཆ་ཅིག་བཤད་དུས་སོ་སོ་གི་ཚོར་བ་འདི་པུ་ར་མར་ཐོན་ཡོང་རྒྱུ་འདི་འདྲ་འདྲ་བོ་ཅིག་གི་ཚོར་ཟེར་འདི་འདྲ། ལགས་སེ། ཡང་འདི་ནང་ལོགས་ནས་ཁྱེད་རང་གིས་ཅིག་གང་ཟག་ཅིག་གི་མཚན་མ་གསུངས་ན་འགྲིག་གི་འདུག་ཡང་ཁོ་རང་གི་སྒྲུང་འདྲ་བོ་ཅིག་དཀའ་ལས་ཁག་པོ་ཐོག་ནས་ཅིག་མི་སེར་བཟོ་དགོས་ཡས་ཀྱི་དེ་འདྲས་ཡང་ཅིག་ད་ད་ཅི་འདྲ་བོ་འདི་ང་དཔེ་བཞག་ཡིན་འགྲོ། ད་ལྟ་དུ་བའི་ལ་འདི་འདྲ་བྱུང་རྒྱུ་བརྗོད་ར། ད་ཁ་ཅིག་ལབ་ན་དེབ་འདི་མར་ས་ལ་གཡུག་འདི་འདྲ་བྱེད་དུས་ཙམ་ལ་སོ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 ་ལ་དཔེ་མ་ཆགས་ལ་ས། འདི་འདྲ་ཆགས་དུས་ཙམ་ལ་ད་སོ་སོ་སོ་ག་ལབ་རེད། སོ་སོ་སོ་ལ་འདི་མེད་རྒྱུ་འདྲ་བོ་ལབ་ར། ག་འདྲ་ལབ། ད་སོ་སོ་སོ་ལ་མཐོང་འདྲ་བོ་ཅིག་མེད་རྒྱུ་བྱས། ཨ་ནི་སྤྱི་ཚོགས་ཀྱིས་སོ་སོ་ལ་ངོས་འཛིན་མ་བྱེད་རྒྱུ་འདྲ་བོ་བྱས། ཨ་ནི་ཕར་ཕྱོགས་ཀྱི་ད་ཡིན་ཡང་ད་ཕར་ཕྱོགས་འདི་ལུང་པ་ཤུགས་ཆེན་པོ་ཅིག་རེད། དེ་ག་ཡིན་ནའི་གི་ལུང་པ་ཤུགས་ཆེན་པོ་ཅིག་གི་སྐྱབས་བཅོལ་ད་མའི་ནོ་རི་ཊི་ལབ་ར། དེ་ཚོ་ལ་མཐོང་མ་སྤྲད་རྒྱུ་འདྲ་བོ། ད་སོ་སོ་སོ་ད་ཨིན་ཇི་ནང་ལབ་ན་ད་འདི་ལབ་རེད། Internalized stigmatization། འདིའི་རྗེས་ལ་སོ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 ་ལ་རྦད་ཁོ་ར་མ་ཆགས་ནས་ད་ཅིག་བྱེད་དགོས་བསམ་ནས་གི་ཤུ་གུ་འདི་གི་ཉོབ་ད་ཉོབ་གི་འདུག་ལབ་ཡ་ཅིག་ཡོད་ར། དེ་འདྲའི་འདྲ་བོ་ཅིག་ཚོར་བ་འདི་འདྲ་བོ་སླེབས་ཀྱི་ཡོད་རེད་བསམ་གི། འདི་གང་ཟག་མི་ཚེ་གང་ཟག་སུ་ཡིན་ནའི་བསྡད་སྙིང་བྲོ་གི་མ་རེད། སུ་ཡིན་ནའི་གི་ད་འདི་ནས་མ་ང་ཚོ་འདྲ་བོ་ཡིན་ནའི་བདེ་བ་མ་ཤེས་སྡུག་བསྔལ་འདོད་མ་རེད། ཨ་ནི་སྡུག་བསྔལ་འདི་འདྲ་མར་ཐོན་ནས་ད་ཡག་ག་ཅིག་མི་ཚེ་འདྲ་བོ་ཅིག་མཐོང་གི་འདུག་མང་ཆེ་གི་ད་འོ་འདི་འདྲ་འདྲ་བོ་ཅིག་ད་ལྟ་ཁོ་རང་འདྲ་བོ་ད་ལྟ་ཁྱེད་རང་གིས་གསུང་ཡ་ཁོ་རང་འདྲ་བོ་ཡིན་ན་ཅིག་གནད་དོན་ག་རེ་རྐྱེན་པས་ཀྱི་ད་ཅིག་ཁོ་རང་སྐབས་དེ་དུས་ད་ལྟ་དུ་བའི་ལ་ཕེབས་དགོས་པ་དེ་ག་རེ་ཡིན་ན་ཅིག་ཡང་ལས་ཀའི་གོ་སྐབས་རེད་ག་རེ་རེད་པས། ད་ག་ནང་བཞིན་དཀའ་ངལ་དེ་འཕྲད་པའི་མཇུག་ལ་ཡ་ཁོ་རང་གི་དཀའ་ངལ་དེ་ནི་མར་ཐོན་ཡ་ལ་ཡ་ལོ་ག་ཚོད་འགོར་གནང་འདུག་ད་ཅིག་རྒྱ་གར་མི་སེར་དེ་འདི་དཀའ་ངལ་དེ་ཚར་བའི་མཇུག་ལ་ཡ་ལོ་ག་ཚོད་ཞིག་ལ་བཟོས་གནང་པ་ཡིན་ན། ཁོང་ཚོ་འདི་བྱས་ཤག་ཡིན་ཡ་ད་ཨེགས་ཆེན་ཇི་པྲོ་གྲམ་ལབ་ར། ཀོ་ལེཇ་གི་ད་ལོ་དེ་འདྲ་བྱས། ཨ་ནི་ཕ་གི་ཡང་ཕྱི་རྒྱལ་གྱི་སློབ་འདི་ག་རེ་ད་ཀོ་ལེཇ་དེ་འདྲ་ལ་ང་ཚོ་ཕར་སྤུ་གུ་དེ་ཚོ་ཁྲིད། ཨ་ནི་ཕ་ནས་སྦྱང་བརྡར་འདྲ་བོ་བྱས། འདི་འདྲ་བྱེད་ཡ་གི་དོན་དག་ལ་འགྲོ་ཤག་ཡིན་རྒྱུ་ད། འདི་འགྲོ་ཕ་གི་ལ་ལམ་ཁ་ཕྱེད་ཀ་ལ་ད་མོ་རང་ཚུར་ལོག་དགོས་ཁེལ་ར། གཞན་པ་ཚང་མ་ཕར་འགྲོ་ཤག་ཕར་ལུང་པ་གཞན་པ་ལ་འགྲོ། མོ་རང་ཚུར་རང་འཇགས་ཡོང་དགོས་ཁེལ་ཤག་ག་ཅི་ལབ་ན་ད་ཤུ་གུ་ཁྱོད་རང་འགྲིག་གོ་མ་རེད། ལུང་པ་ཁོ་རང་གིས་ཁྱེད་རང་དེ་ལ་ད་རྦད་ཁོ་རང་ལན་དེ་སླེབས་ས་ཁོ་རང་ནོར་རེད་ལབ་དུས་ཙམ་ལ་སོ་སོ་ཕར་འགྲོ་ཡ་མ་ཤེས་ཡ་ད་ཡོང་ཡ་གོ་སྐབས་ཡོང་ཡ་ཁོ་རང་ཡོད་མ་རེད། ཨ་ནི་འོ་འདི་གི་ཚུར་ལོག་ཨ་ནི་འདི་རྗེས་ལ་ལོ་གཅིག་གཉིས་ནང་ལོགས་ལ་ནི་མི་སེར་བཟོས་ཤག་འདི་ད་འདིར་ཤག་ཕ་མ་དང་ཚང་མ་གིས་ད་དཀའ་ངལ་འདི་ཧ་གོ་ཙང་ནི་མོས་མཐུན་བྱེད་ཡས་བྱོས། ད་སུ་ཡིན་ནའི་ར་ཤེས། ཕ་མ་ཁ་ཤས་ཀྱིས་ལབ་འདུག་ཡང་མི་སེར་མ་བཟོས་མ་བཟོས་འགྲོ་ལབ་འདུག་ད་ཁོང་ཚོ་འགྲོ་ཡིན་ན་ད་དཀའ་ངལ་འདི་ཤུགས་ཆེན་པོ་འཕྲད་ཙམ་ན་མི་སེར་དགོས་ཡས་འགྲོ་ཅིག་ཆགས་འདུག་ཟེར། ལགས་སེ། ད་ད་ལྟ་འདི་དང་འབྲེལ་ནས་ང་ད་ལྟ་དེ་ཞིག་ལ་འདི་ཞིག་ག་རེ་ཞུ་ཡ། ད་ད་ལྟ་ང་རང་ཚོ་འཐབ་རྩོད་དང་འབྲེལ་བའི་སྒང་ལ་ཡ། ཉེ་བའི་ཆར་ལ་ཡ་ད་ང་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ནང་ལོགས་ལ་ཡ་བོད་མི་མང་པོ་ཞིག་གནས་སྤོས་གནང་གི་ཡོད་རེད། ཕ་གི་ལ་ཡ་འཚར་ལོངས་བྱུང་བྱས་རྒྱལ་ཁབ་འདིའི་གི་མི་སེར་ཆགས་ཀྱི་ཡོད་རེད་བ། ད་དཔེ་བྱས་ན་ཁེ་ན་ཌ་ཨ་རིའི་ནང་ལོགས་ན་བོད་པ་དཔེ་མང་པོ་ཡོད་རེད། འདིའི་ནང་ལོགས་ལ་ཡ་ད་ད་ལྟ་ང་རང་ཚོའི་གི་ད་ཡོངས་གྲགས་འགྲོ་བཞིན་པ་ན་ད་ལྟ་ཁེ་ན་ཌའི་གི་ས་གནས་གྲོས་ཚོགས་འཐུས་མི་ཡིན་པ་བུ་ཁྲིད་ལགས་དཀར་པོ་ཆེ་ལགས་མཚོན་པ་ཡིན་ན། ཁོ་རང་གི་ཅིག་ཁེ་ན་ཌའི་མི་སེར་ཡིན་པ་གང་ཤེས་ལ་ཡ་བོད་དོན་སྒང་ལ་ཡ་ད་གཟེངས་སུ་ཐོན་པའི་གི་ཕྱག་ལས་མང་པོ་ཞིག་གནང་གི་ཡོད་རེད་བ། སོང་ཙང་ཡང་ང་རང་ཚོ་རྒྱ་གར་ནང་ལོགས་ལ་ཡ་རྒྱ་གར་གྱི་མི་སེར་ལེན་པའི་ཐོག་ནས་བོད་ཀྱི་འཐབ་རྩོད་ཞུ་ར་ད་ང་རང་ཚོའི་གི་རྩ་དོན་འདི་སྒང་ལ་ཡ་དམིགས་བསལ་གྱི་ནུས་པ་བཏོན་ཐུབ་པའི་སྒང་ལ་ཡ་ཁྱེད་རང་གིས་ དམིགས་བསལ་དགོངས་ཚུལ་འདྲ་ཞིག་ག་རེ་ཡོད་ན། ད་ཁ་ཤས་ད་ལྟ་ང་ཚོ་དྲི་བ་འདི་ཡང་འདི་རི་སར་ཆི་འདི་བྱེད་པའི་སྐབས་སུ་ལས་ཁ་ཤས་ཀྱིས་འདི་འདྲས་འདུག་ད། དང་པོ་རྒྱུ་མཚན་འདི་འདི་ལ་ཡོད་ད། ད་ང་ཚོ་བོད་གཞུང་གི་ལས་བྱེད་ནང་ལོགས་ལས་ཀྱི་ད་རྐུབ་བཀྱག་མཐོ་བོ་ལ་ཡོད་རྒྱུ་མི་དེ་ཚོས་ཀྱི་མི་སེར་ལེན་ཡོད་རེད། ཨ་ནི་ང་ཚོ་ག་ཅི་ནས་ལེན་ཆོག་མ་རེད་ལབ་འདི་མི་དཀྱུས་མ་ལ་དྲི་བ་ཅིག་སླེབས་ཀྱི་ཡོད་ས་རེད། མང་ཆེ་གིས་འོ་འདི་རང་ལབ་ཀྱི་འདུག་ཨ་ནི་ཁ་ཤས་ཀྱིས་ཨེ་འདྲ་ལབ་ཀྱི་འདུག་ད་བོད་ཀྱི་བདེན་མཐའ་འདྲ་བོ་འདི་འདྲའི་འཐབ་རྩོད་འདི་བྱེད་དགོས་ཡོད་ན་མི་སེར་ཅིག་ཆགས་ནས་ཨ་ནི་པར་ལི་མེན་འདི་འདྲའི་ནང་ལ་རྐུབ་བཀྱག་ཟིན། ཨ་ནི་ད་རྒྱ་གར་གྱི་པར་ལི་མེན་ནང་ལ་སྐད་ཆ་བཤད་སུས་བཤད་ཐུབ་ཡག་ཤོས་དེ་བོད་པ་རང་ཅིག་གིས་བཤད་ཐུབ་ར། འོ་འདི་འདྲའི་ཆེད་དུ་མི་སེར་འདི་ད་གལ་ཆེན་པོ་ར་ཞེས་ཕ་གི་སྦུག་ལ་འཛུལ་ཐུབ་ཡས་སྐོར་ཡོད་མ་ར། ཁ་ཤས་ཅིག་གིས་འོ་འདི་འདྲ་ལབ་ཀྱི་འདུག་ད་ངེད་ཀྱི་ད་ལྟ་རི་སར་ཆི་འདི་ནང་ལོགས་ལས་འདི་ཡོད། Participatory individual ལབ། ད་ཁོང་ཚོ་ག་འདྲས་པར་ཊི་སི་པེ་ཊི་བྱེད། པོ་ལི་ཊི་ཀ་ལི་སྲིད་ཀྱི་ཐོག་ནས་པར་ཊི་སི་པེ་ཊི་བྱེད་མཁན་གྲོགས་ངན་འདྲ་བོ་ཅིག་ཡོད་ར། འདི་ཚོ་ཁོང་ཚོས་ཀྱི་ཁ་ཤས་ཀྱིས་འོ་འདི་འདྲ་ལབ་ཀྱི་འདུག་གལ་སྲིད་ང་ཚོ་ལ་མི་སེར་ཡོད་ནས་སྡིངས་ཆ་རག་ན་ང་ཚོ་འདི་འདྲ་ལས་བེད་སྤྱོད་གཏང་གི་ཡིན་ཟེར་ལབ་ནས་ཡོད། འདི་འདྲ་དམིགས་ཡུལ་འཁྱེར་མཁན་འདུག་ད་གོ་སྐབས་མ་རག་རྒྱུ་མང་པོ་ཡོད་ར། འོ་འདི་འདྲ་འདྲ་བོ་ཅིག་མཐོང་སོང་ངེད་ཀྱིས། ད་ལྟའི་ཆ་ལ་ཡ་ད་རྒྱ་གར་གྱི་མི་སེར་བཟོ་མཁན་ཤུགས་ཆེ་ཅིག་ད་ཅིག་སོ་སོའི་གི་ཉིན་རེའི་གི་འཚོ་བ་ནང་ལོགས་ལ་ཡ་དཀའ་ངལ་དང་ད་ག་ནང་བཞིན་ད་ཅིག་ད་ལྟ་གོང་ལ་ཡ་ཞུས་ཟིན་པ་ནང་བཞིན་གྱི་འདི་དཀའ་ངལ་འདི་གས་ཅིག་ད་ཉུང་རུ་བཏང་ཡ་ལ་ཡ་དགོངས་བྱས་ད་ཅིག་རྒྱ་གར་གྱི་མི་སེར་ལེན་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ར། སོང་ཙང་ད་ཡང་དཀའ་ངལ་འདི་སེལ་སྒང་ལ་ར་ད་ཅིག་རྒྱ་གར་མི་སེར་བཟོ་མི་དགོས་ཐོག་ནས་ཡང་དཀའ་ངལ་འདི་སེལ་སྒང་ལ་ཡ་བདེ་སྐྱིད་ཆོས་སྒྲོན་ལགས་ཁྱེད་རང་གི་ངོས་ནས་ད་ཅིག་བོད་མི་སྒྲིག་འཛུགས་རེད་ད་ག་ནང་བཞིན་རྒྱ་གར་གཞུང་གཉིས་ཀྱི་ངོས་ནས་ག་རེ་འདྲ་བོ་ཞིག་གནང་ཡ་ཡོད་རེད་དགོངས་ཀྱི་འདུག་ ད་ང་ད་འདྲ་ཞུ་ཤེས་ཐུབ་མ་ར། ཡིན་ནའི་གི་ད་རི་སར་ཆི་བྱེད་རྒྱུ་འདི་ནང་ལོགས་ནས་མང་ཆེ་གི་ག་རེ་ལབ་ན་དང་པོ་འདི་ཁོང་ཚོ་ལ་ཊེ་རེ་ཝལ་ཌོ་ཀུ་མེན་ཊི་ལབ་ད་ང་ཚོ་མང་ཆེ་ག་ལབ་ན་ཨའི་སི་བརྒྱུད་ནས་འགྲོ་དུས་ཙམ་ལ་དཔེ་དཀའ་ལས་འཕྲད་དུས་ཙམ་ལ་ད་ཨའི་སི་གི་རྙོག་དྲ་འདི་མ་ཡོང་ཡ་ཆེད་དུ་གལ་སྲིད་ད་ཨའི་སི་མིན་པ་བྱས་ཊེ་རེ་ཝལ་རང་ཌོ་ཀུ་མེན་ཊི་ད་ལྟ་ཧྥ་རན་སི་དེ་བ་ལ་འདུག་བོད་པ་ཚོ་སྐྱབས་བཅོལ་བྱས་ཡ་རྒྱ་གར་ལ་ཚུར་ཡོང་དུས་དཀའ་ངལ་ཅི་མི་འདུག་ག་ལབ་ན། ཤོག་གུ་འདི་ཚང་མ་གི་ཧ་གོ་དེ་བྱས་ཨ་ནི་མཐོང་ཡོད་རྒྱུ་རེད། ད་ལྟ་ཨའི་སི་འགྲོ་ཡོད་ན་ཁ་ཤས་ཀྱིས་ཞེ་དྲག་ཧ་གོ་མི་འདུག་ཨ་ནི་མང་ཆེ་གིས་འོ་འདི་ས་ཇེ་ཤན་གཅིག་འོ་འདི་སྤྲད་ཀྱི་འདུག་ག་ལབ་ན་གལ་སྲིད་ཨའི་སི་ཚབ་ལ་ང་ཚོ་ལ་གཞུང་རང་གི་ངོས་ད་ག་ལོ། རྒྱ་གར་གཞུང་གི་ངོས་ལེན་ རྒྱ་གར་གཞུང་རང་གི་ངོས་ལེན་ཡོད་རྒྱུ་ཅིག་ཊེ་རེ་ཝལ་ཌོ་ཀུ་མེན་ཊི་ཅིག་རག་པ་རེད་བྱས་ན་ཨ་ནི་ཡང་མི་སེར་བཟོ་མཁན་ཆ་ག་ད་མ་རེད། ཡིན་ནའི་ད་ཉུང་རུ་ད་འགྲོ་གི་ཡོད་ས་རེད། ཨེ་འདྲ་འགྲོ་ཅིག་མང་ཆེ་གིས་ས་ཇེ་ཤན་འགྲོ་སྤྲད་ཀྱི་འདུག་དེ་འདྲའི་བྱུང་ན་འགྲོ་བསམ་ནས། ཨ་ནི་ང་རང་ངོས་ནས་ད་ད་ལྟ་ང་འདི་ལ་ཚོགས་མི་འདུག་འདི་འདི་འདྲ་བྱུང་རེད་ལབ་ཡ་བྱོས་ར། ད་ལྟ་གནད་དོན་འདིའི་སྒང་ལ་ཡ་ད་རྒྱ་གར་མི་སེར་བཟོ་ཕྱོགས་དང་འབྲེལ་བའི་སྒང་ལ་ཡ། ངས་ཕལ་ཆེར་ནོར་མེད་ན་དེ་སྔོན་ང་རང་ཚོ་རྒྱ་གར་ནང་སྲིད་ལས་ཁུངས་ཀྱིས་ད་ཅིག་བོད་མི་ཡིན་པ་གང་ཞིག་ལ་ཡ་རྒྱ་གར་མི་སེར་བཟོས་པ་ཡིན་ན་སྐྱབས་བཅོལ་བའི་གི་ཐོབ་ཐང་དེ་ཡོད་མ་རེད་དེ་འདྲས་ཅིག་གསུངས་ཡོད་པ་ཅིག་དྲན་གྱི་འདུག་ར། དེ་ཡིན་དུས་ད་ད་ལྟ་ཁྱེད་རང་གི་ཉམས་ཞིབ་ནང་ལོགས་ལ་ཡ་ལྟ་ཡོང་དུས། ད་བཅར་འདྲི་བྱེད་སའི་ནང་ལོགས་ད་ཕལ་ཆེར་གྱིས་ད་ཅིག་བཟོ་ཡས་ཀྱི་ད་འདུན་པ་ཤུགས་ཆེན་པོ་ཡོད་པ་ཞིག་སྟོན་གྱི་ཡོད་དུས་ཡང་མ་འོངས་པ་ད་བོད་མི་མང་ཆེ་བས་ཀྱི་གལ་སྲིད་རྒྱ་གར་མི་སེར་དེ་བཟོས་པ་ཡིན་ན་ད་ལྟ་གཞིས་ཆགས་ཁག་ནང་ལོགས་ལ་ཡ་ང་ཚོས་ཧ་མ་གོ་བ་ཅིག་ཡང་རྒྱ་གར་མི་སེར་ཡོད་བསྡད་པ་རེད། ད་ག་ནང་བཞིན་དེབ་ལྗང་ཁུ་ཡོད་བསྡད་པ་དེ་འདྲས་ཏན་ཏན་ད་ང་ཚོས་ཧ་མ་གོ་བ་དེ་ཡོད་སྲིད་ཀྱི་རེད། སོང་ཙང་འདིའི་གི་ཡང་མ་འོངས་པ་གཞིས་ཆགས་ལ་གནས་མཁན་བོད་མི་ཚོ་ལ་ཡ་ག་ཚོད་གནོད་ཀྱི་རེད་དགོངས་ཀྱི་འདུག་བས། འདི་སྒང་ལ་ཡང་། ད་སྤྱིར་བཏང་ནས་འདི་ད་ལྟ་སྒྲིག་གཞི་འདི་ཡོད་ར། གལ་སྲིད་མི་སེར་ལེན་ཚར་བའི་གཞུག་ལ་ཨ་ནི་གཞིས་ཆགས་ཁག་ལ་ད་སྐྱབས་བཅོལ་གྱི་ཐོབ་ཐང་འདི་ལེན་ཆོག་མེད་ལབ་ཡ་འདི་སྒྲིག་གཞི་འདི་ཡོད་དུས་ཙམ་ལ། ང་རང་སྤྱིར་བཏང་སྒེར་གྱི་དྲན་སྟངས་ལབ་ན་འདི་མ་བཟོས་ནས་རང་འཇགས་བཞག་ན་ཁྱད་པར་ཡོད་མ་རེད་བསམ་གྱི་འདུག་ག་ཅི་ལབ་ན། གང་ཅི་མ་ཅི་ད་ལྟ་ང་ཚོ་གཞོན་སྐྱེས་མང་པོ་ཅིག་ཕར་འགྲོ་འདོད་ཕྱི་རྒྱལ་ཁག་ལ་ད་ཉིན་རེ་ཉིན་རེ་ཁོ་ར་ལ་ལྟ་ནས་མི་མང་པོ་འགྲོ་གི་དུས་ཙམ་ལ་རྒྱ་གར་ལ་ཡོད་རྒྱུ་མི་འབོར་དང་ཕ་གིའི་མི་འབོར་ཕྱི་ལོགས་མི་འབོར་ད་ག་ལ་གང་འཚམ་འདྲ་བོ་འདྲ་བོ་ཅིག་རེད། ད་ད་འདོད་ཀྱི་གཞོན་སྐྱེས་དེ་ཚོ་བཀག་ཡ་ཆེད་དུ་ད་ང་ཚོ་གི་སྲིད་ཇུས་གསར་བ་ད་མེད་ནས་ཀྱི་སྲིད་ཇུས་ནང་ལ་འགྱུར་བ་བཏང་ནས་དེ་ལ་གནས་དགོས་ཡ་གི་དགོས་པ་རྒྱུ་མཚན་ཤུགས་ཆེན་པོ་དེ་འདྲའི་གཞོན་སྐྱེས་ཀྱི་ད་བསམ་བློའི་ནང་བླུགས་ཐུབ་ན་ཡག་པོ་རེད་བསམ་གྱི་འདུག་དེ་ལ་ད་དེ་ན་ད་གོ་སྐབས་ག་རེ་ག་རེ་ཡོད་མེད་འགྲོ་བརྗོད་ར། ད་འདི་ཡང་གཞིས་ཆགས་ནས་མར་ཐོན་ནས་ཅིག་ཁ་ཁ་འགྲོ་ཞིག་ད་ཡ་འདི་ཕྱིན་ན་ད་ཡང་བོད་པ་གི་ངོ་བོ་ཟིན་མེད་ལ་ག་ལེ་ག་ལེ་ཁག་བྱེད་རེད་བསམ་གྱི་འདུག་ག་ལ་སོ་སོ་རྒྱ་གར་ནང་ལ་ཅིག་བསྡད་དུས་ཙམ་ལ་ཡང་གཞིས་ཆགས་ནང་བསྡད་ནས་ཤོག་གུ་འདི་རྟག་པར་ད་བེད་སྤྱོད་བཏང་གི་མ་ར། ཤོག་གུ་འདི་ད་མཚམས་རེ་མཚམས་རེ་སོ་སོ་ཕྱི་ལོགས་འགྲོ་ཡ་ཡིན་ན་རེད། སོ་སོ་ད་ལོ་ལ་ཐེངས་མ་གཉིས་གསུམ་ཤོག་གུ་འདི་བེད་སྤྱོད་བཏང་གི་རེད། ཡིན་ནའི་མི་ཚེ་འདི་ད་སྐྱབས་བཅོལ་ད་འདི་གཞིས་ཆགས་སྦུག་ལ་སྐྱེལ་བསྡད་ཀྱི་རེད། གལ་སྲིད་མི་འདི་ཕྱི་ལོགས་ལ་བཏོན་པ་འདྲ་བྱས་ན་ཤོག་གུ་བེད་སྤྱོད་ཡོད་ནའི་མེད་ནའི་མི་འདི་ཕྱི་ལོགས་ཀྱི་སྤྱི་ཚོགས་མཉམ་དུ་འབྲེལ་བ་ཉིན་རེ་ཉིན་རེ་བྱེད་དུས་ཙམ་ལ་ངོ་བོ་ཟིན་མེད་ལ་དཀའ་ལས་ཁག་ཁག་མེད་འགྲོ་འགྲོ། ང་རང་གི་ཚོར་བ་འདྲ་ཞིག་འདི་ཨེ་འདྲ་འདྲ་ཞིག་བསམ་གྱི་འདུག་ད་ལྟ་བདེ་སྐྱིད་ལགས་ཀྱིས་ཡང་གསུང་བཤད་ནང་ལོགས་ལ་ཡ་གཅིག་ཞིག་འདི་གསུངས་སོང་། ད་ཅིག་ང་རང་ཚོ་བཙན་བྱོལ་བོད་མིའི་ནང་ལོགས་ལ་ཡ་སྐྱབས་བཅོལ་བའི་གི་སྲིད་བྱུས་སྒང་ལ་ཡ་གོ་རྟོགས་ཧ་ལས་པའི་ཞན་པོ་འདུག་གསུངས་སོང་ར་བ། གོ་རྟོགས་ག་རེ་འདང་གི་མི་འདུག་ད་ཁྱེད་རང་གིས་ད་སྐྱབས་བཅོལ་བའི་སྲིད་བྱུས་ཞུ་དུས་དེ་ག་རེ་ལ་ཡ་གོ་བ་ལེན་གྱི་ཡོད། ད་ང་ཚོ་གི་ཨེ་འདྲ་ལབ་ར་ད། ཁྱེད་ད་དེ་སྐྱབས་བཅོལ་གྱི་སྲིད་བྱུས་འདི་འདྲའི་སྐོར་ལ་ད་ཅིག་གནས་ཚད་འདྲ་བོ་ག་འདྲས་ཅིག་བཞག་གི་ཡོད་ལབ་དུས་མང་ཆེ་ཚང་མ་གནས་ཚད་ད་ང་ཚོ་སར་ཝེ་ནང་བྱེད་ཀྱི་ར། གནས་ཚད་དཔེ་མང་ཆེ་གིས་སྐྱོ་བོ་རེད་ཤག་ར། ཨ་ནི་ཁ་ཤས་ད་སྲིད་བྱུས་སྐོར་ལ་གོ་མྱོང་རྒྱུ་བྱས་ཡང་ཡིན་མིན་ཧ་མ་གོ་རྒྱུ་འདྲ་ཡོད། ད་ད་ལྟ་ང་ཚོ་འདི་ནས་གཞིས་ཆགས་ཁག་ལ་མི་སེར་ལེན་ན་གཞིས་ཆགས་ནས་མར་ཐོན་དགོས་རེད་ལབ་ཧ་གོ། ཡིན་ན་ཡང་མངོན་སུམ་ཡིན་མིན་ཧ་མ་གོ་རྒྱུ་འདྲ་དེ་འདྲས་ད་ཅིག་དཔེ་བརྟན་པོ་འདྲ་ཧ་གོ་གི་མི་འདུག་མང་ཆེ། ཨ་ནི་Tibetan Rehabilitation Policy་2014་ད་འདིའི་སྐོར་ལ་སྐད་ཆ་དྲིས་ཚུལ་རེ་ཟུང་གིས་ཧ་གོ་གི་འདུག་ཨ་ནི་ཧ་གོ་རྒྱུ་དེ་ཚོའི་འདི་རེད་ཤག་ད་འདི་གི་ད་ཁེ་ཕན་བྱུང་རྒྱུ་ཅིག་ར་སོ་སོ་ལ། ཨ་ནི་སོ་སོ་མི་རོགས་པ་འདི་འདྲ་ལ་ཨ་ནི་ལོན་འདི་འདྲ་ཁ་ཤས་ལ་རག་ཤག་ལབ་ཡ་འདི་འདྲ་རེ་ཟུང་གིས་ཤེས་ཀྱི་འདུག་མང་ཆེ་གིས་འདིའི་སྐོར་ལ་ཞེ་དྲག་ཤེས་ཀྱི་མི་འདུག་ཨ་ནི་ངའི་སེམས་པ་ལ་ད་ད་ལྟ་2014་གི་པོ་ལི་སི་འདི་ད་ལྟ་ང་ཚོ་ད་ལཱསི་ད་ལེ་ཊེསི་འདྲ་བོ་ཅིག་དོན་འདི་ཆགས་དུས་ཙམ་ལ་འདི་སྒང་ལ་ཞེ་དྲག་ཤེས་ཀྱི་མེད། ད་དེ་སྔོན་ལ་འདི་ཚོ་ག་ཅིག་ད་ཞེ་དྲག་ཧ་གོ་ར་གོ་གི་མ་རེད། དེ་འདྲ་གང་ཨེ་འདྲ་འདྲ་བོ་ཅིག་ངས་མཐོང་སོང་། སོང་ཙང་འདིའི་ཐད་ལ་ཡང་ཁྱེད་རང་གི་ངོས་ནས་དམིགས་བསལ་ཅིག་དགོངས་ཚུལ་འདྲ་ཅིག་ཡང་། ད་ངའི་སེམས་པ་ལ་འདི་འདྲ་རུ་བསམ་གྱི་འདུག་སྤྱིར་བཏང་ནས་ང་ཚོ་འགྱུར་བ་སྤྱི་ཚོགས་ནང་འགྱུར་བ་ཐེབས་བསྡད་ཀྱི་ཡོད་རེད། སྲིད་བྱུས་ནང་ལོགས་ལ་འགྱུར་བ་ཐེབས་བསྡད་ཀྱི་ཡོད་རེད། ད་དེ་རིང་ཁ་སང་ད་དྲ་རྒྱ་གི་དུས་ཚོད་ཡིན་དུས་ཙམ་ལ་མང་ཆེ་གིས་དྲ་རྒྱ་ལྟ་གི་ཡོད་རེད། ཨ་ནི་དྲ་རྒྱ་ནང་ལ་ཡང་སེ་ཡང་སེ་འདི་འདྲའི་སྐོར་ལ་སྟོན། ཨ་ནི་གཅིག་གིས་གཅིག་ལ་ཧ་གོ་ན་གཅིག་གིས་གཅིག་ལ་བཤད་ཡག་འདྲ་བོ་བྱོས་ར། འདི་གིས་ཨ་ནི་ང་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་ག་ལ་ནི་སྤྱིར་བཏང་ནས་མི་ཚེ་ག་ཅིག་སྒང་ལ་སླེབས་ནས་གི་ལས་འགན་འགྲོ་རྒྱུ་གཞིས་ཆགས་ཁག་ལ་ལབ་ཡོད། ད་ལྡི་ལི་མ་བརྩིས་ན་ར་གཞིས་ཆགས་ཁག་ལ་ལས་འགན་འགྲོ་རྒྱུ་མང་པོ་བྱས། དགོས་ལབ་ན་ཚང་མ་དགོས་བྱས། ཡིན་ནའི་གི་ལེན་སྟངས་དེ་མ་ཤེས། ག་འདྲ་ག་འདྲ་ཤོག་གུ་ག་རེ་ག་རེ་དགོས་ཡོད་མེད་ཧ་མ་གོ། ཨ་ནི་ལེན་ནས་གི་ལེན་རྒྱུ་གཞན་པ་ལེན་རྒྱུ་དེ་ཚོ་གི་མ་ཤེས། ཨ་ནི་འདྲ་བྱས་ནས་ཡོད་ད་ལམ་ཁ་དེ་ཁར་བསྡད་རྒྱུ་དེ་འདྲས་མང་པོ་མཐོང་སོང་། ད་འདི་ད་སྲིད་བྱུས་སྐྱབས་བཅོལ་གཅིག་པོ་གི་སྲིད་བྱུས་མ་རེད། སྤྱིར་བཏང་གི་སྲིད་བྱུས་སྐོར་ཧ་མ་གོ་ནས་ར་འོ་འདི་འདྲ་རེ་ཞིག་མཐོང་གི་འདུག་ང་རང་སེམས་པ་ལ། ལགས་སོ། ད་སྤྱིར་བཏང་གི་ད་ལྟ་ང་རང་ཚོ་གནད་དོན་འདི་སྒང་ལ་ཡ་ད་རྒྱ་གར་ནང་ལོགས་ཡིན་པ་ཡིན་ན་བོད་མི་གཅིག་གིས་ད་ཅིག་རྒྱ་གར་གྱི་མི་སེར་ལེན་པ་ཡིན་ན་འདི་ལ་ཡ་ལྟ་སྟངས་ཅིག་བཟང་ངན་གཉིས་ཀ་ཡོང་གི་ཡོད་རེད་བ། ཡིན་ནའི་ཕྱོགས་གཞན་པ་ཞིག་ནས་ཕྱི་རྒྱལ་ལ་ཡིན་པ་ཡིན་ན་ཅིག་གི་མི་སེར་ལེན་པ་འདི་ཁོ་གནད་དོན་ད་ཅིག་དེ་འདྲས་ང་རང་ཚོས་ཅིག་གླེང་སློང་བྱེད་དགོས་གནད་དོན་རྩ་བ་ཉིད་ཆགས་ཀྱི་ཡོད་མ་རེད་བ། རྒྱ་གར་ནང་ལོགས་ལ་ཡ་འདི་ལ་ཡ་ཡང་སྐྱོན་བརྗོད་ཞུས་ནས་ཅིག་མ་འགྲིག་འདི་ལ་ཡ་ཟུར་ཟ་གནང་མཁན་དེ་འདྲ་མང་པོ་བྱུང་འདུག་འདི་ཅིག་སྒང་ལ་ཡ་ཁྱེད་རང་གི་ཉམས་ཞིབ་པའི་ཅིག་ངོས་ནས་དགོངས་ཚུལ་ག་རེ་ཡོད་ན། ང་རང་རང་གི་ད་བཤད་པ་སྔོན་ལ་མི་དེ་ཚོས་ཀྱི་བཤད་རྒྱུ་བརྗོད་ར་འོ་དེ་བཤད་སྙིང་བྲོ་སོང་། ཁོ་ཚོས་ཀྱི་དང་པོ་ག་རེ་ལབ་ན། འདི་ལ་ལྟ་སྟངས་ག་འདྲ་འདྲ་བོ་ཅིག་ད་སྤྱི་ཚོགས་ཀྱི་ལྟ་སྟངས་ཁྱད་མཚར་པོ་ལྟ་དགོས་རེད། ཡིན་ནའི་གི་བསམ་བློ་ཞིག་བཏང་དང་ལབ་འདུག་ར། བོད་ལ་ད་རྒྱ་ནག་བར་ལ་བསྡད་རྒྱུ་ཚོ་རྒྱ་མི་གི་མི་སེར་རེད་བ། ད་ཡིན་རྒྱུ་བོད་པ་རེད། ད་ཡིན་ནའི་མི་སེར་སི་ཊི་ཛན་རྒྱ་མི་ག་ཅིག་རེད་བ། ཨེ་འདྲས་ད་གཅིག་པ་གཅིག་རྐྱང་ང་ཚོ་གིས་འདི་འདྲས་རང་བྱེད་དགོས་རེད་ལབ་འདུག་ད་ཡིན་ཡ་ད་བོད་པ་རང་སོ་སོ་རེད་དེ་གས། ཡིན་ནའི་གི་ད་མི་སེར་གཞན་པ་ཅིག་ག་ཅིག་ལེན་པ་ལ་ག་རེ་ཁྱད་པར་ཡོད་རེད་ལབ་ནས་ཨེ་འདྲས་ལབ་མཁན་ཁ་ཤས་བྱུང་སོང་། ད་ང་རང་གིས་འདི་སྒང་ལ་བསམ་བློ་བཏང་ནས་དངོས་གནས་འདྲ་བོ་མཐོང་སོང་ར། ད་ཨ་ནི་ཕྱི་རྒྱལ་ཁག་ལ་ཡོད་རྒྱུ་ཚོ་སྐྱབས་བཅོལ་ཞུ་རྒྱུ་དེ་ཚོ་གིས་སྐྱབས་བཅོལ་གྱི་ཤོག་སྒང་ལ་ཅའི་ནིས་བྲིས་འདུག་ཁོང་ཚོས་གིས་ད་གཅིག་པ་གཅིག་རྐྱང་ར། ད་ཡིན་ཡ་ད་དེ་ལ་ང་ཚོ་ལྟ་སྟངས་དེ་ག་ཅིག་ལ་རེད་བསམ་གྱི་འདུག་ལབ་ན། སྔོན་མ་ནས་ཁོ་ར་ང་ཚོ་དམིགས་ཡུལ་ཁོ་ར་སྐྱབས་བཅོལ་ལ་གཏིང་ནས་དེ་ལ་ཡོང་ར། ཨ་ནི་དམིགས་ཡུལ་ཁོ་ར་ད་སྐྱབས་བཅོལ་རང་བསྡད་དགོས་ཡ་གི་ཨེ་འདྲ་འདྲ་བོ་ཅིག་སྤྱི་ཚོགས་ཀྱི་བསམ་ཚུལ་རེད་བསམ་གྱི་འདུག་མི་སྒེར་ལ་ད་ཞེ་དྲག་འདི་ཁྱད་པར་ཡོད་བསམ་གྱི་འདུག་ད་ཡིན་ན་གི་སྤྱི་ཚོགས་ཀྱི་འདི་ཁྱད་མཚར་པོ་རུ་མཐོང་གི་འདུག་ག་ལ་ན་ཁ་སང་རྒན་ལགས་ཀྱིས་རྐང་པ་གཉིས་བཞག་རྒྱུ་འདྲ་བོ་ཅིག་གསུངས་ས་འདི་ད་འདི་རང་རེད། སྤྱི་ཚོགས་ཀྱི་ཊེག་ཅིག་གོ་ར། ད་ང་ཚོ་ཊེག་ལ་ད་མི་འདི་ལ་ཅིག་ལབ་དུས་ཙམ་ལ་ཧ་ཅོ་འདི་ལ་མ་ཆགས་ཀྱི་ར། ད་སུ་ཡིན་ནའི་རྐང་པ་གཉིས་ད་མི་མང་ཆེ་བོ་ར་གི་གཏིང་སྐོར་ག་ལ་དེ་སོ་སོ་སོ་གི་འཚོ་བ་ག་ཅིག་སྒང་ལ་འགྲོ་གི་ར། ཨ་ནི་དཔེ་ཁོང་ཚོས་ཀྱི་ད་འོ་འདི་འདྲ་འདྲ་བོ་བཞག་ས། ད་ང་རང་ངོས་ནས་ད་རི་སར་ཅར་ཡིན་ཚར་བའི་གཞུག་ལ། ངེད་ཀྱིས་ད་གཉིས་ཆ་ལ་ཁྱད་པར་ཅིག་མཐོང་གི་མི་འདུག་མི་སེར་དེ་ནས་ཀྱི་ཁྱད་པར་མཐོང་གི་མི་འདུག་འདི་གཉིས་ཆ་གཅིག་པ་འདྲ་མཐོང་གི་འདུག་ལྗིད་ཁོག་བཀྱག་པ་ར་བྱེད་ན་མི་སེར་ཡིན་ནས་ཀྱི་ཡག་ག་ཅིག་སོ་སོ་ལ་ཡོང་གི་རེད། སྤྱི་ཚོགས་ལ་ག་འདྲ་ཡིན་ནས་ཀྱི་བྱེད་མཁན་འཕྲོ་ན་བྱེད་ཡ་ཡོད་ར། ཡང་མི་སེར་མེད་ནས་སྐྱབས་བཅོལ་ཅིག་བསྡད་ནས་ཀྱི་ག་འདྲ་བྱེད་ནས་ཀྱི་སོ་སོ་ཡང་བྱེད་ཐུབ་པའི་འདྲ་ཡོད་རེད་བསམ་གི་འདུག་ལགས་སོ། ད་ད་ལྟ་འདི་ཆོས་སྒྲོན་ལགས་ཀྱིས་ད་ལྟ་བཅར་འདྲི་གནང་ཡ་འདི་མི་65་ཆགས་བསྡད་འདུག་འདི་ནང་ལོགས་ད་ལྟ་30་གྲངས་ད་གིན་གོང་ལ་ཡ་ད་ལྡབ་སྐྱོར་ཞུ་མི་དགོས་ཐོག་ནས་32་ཀྱིས་བཟོས་ཟིན་པ་བྱས་67་གྱིས་བཟོས་འཆར་གཞི་ཡོད་པ་གསུངས་དུས། གཅིག་སྤྱི་ཡོངས་ནས་ད་ལྟ་བར་དུ་ང་ཚོ་ཡང་བོད་པ་ག་ཚོད་ཅིག་གིས་རྒྱ་གར་མི་སེར་བཟོས་ཡོད་མེད་སྒང་ལ་ཡང་དམིགས་བསལ་ད་ཁྱེད་རང་གིས་ཞིབ་འཇུག་འདྲ་ཞིག་གནང་ཡ་བྱུང་ཡོད་ན། འདི་སྒང་ལ་ད་ལྟ་ང་ཚོ་ཅིག་ཨིན་ཇི་སྐད་ལབ་ན་ཌ་ཊ་ལབ་ར་འདི་རག་མ་སོང་། ཁ་ཅིག་ལབ་ན་ཁ་ཤས་འདུག་ཡང་དང་པོ་ཐུག་དུས་ཙམ་ལ་མེད་འདྲ་བོ་ལབ་གི་བྱས། ཨ་ནི་ཡང་གཞུག་ལ་ང་ཚོ་ཕར་དྲི་བ་དྲིས་ལན་བྱེད་དུས་ཨ་ནི་ང་ལེན་ཚར་ཡིན་ལབ་ཡ་འདྲ་བོ་བྱས་ར། འོ་འདི་གི་ད་ལྟ་འདི་མི་ག་ཚོད་ཙམ་མང་པོ་ར་ལེན་ཡོད་རེད། ག་ཚོད་ཙམ་ལེན་མེད་འདི་ཚོད་དཔག་བྱེད་ཚུགས་མི་འདུག་ད་འདི་རི་ད་ལྟ་ངས་གི་ཅིག་སྟོན་རྒྱུ་འདི་ད་སོ་སོ་གི་རི་སར་ཆི་ལ་དཔག་ཚོད་ལ་སྟོན་ཡོད་བྱས། ཡིན་ནའི་ད་བོད་པ་ཡོངས་ལ་རྒྱ་གར་ནང་ལོགས་བོད་པ་ཡོངས་ལ་ག་ཚོད་ཅིག་ལེན་འདི་ད་ངས་གི་ ད་ལྟ་ད་འདྲ་རག་མ་སོང་། ད་ཡོད་ད་ཡོད་སྲིད་པ་རེད། ངའི་ལག་པ་ལ་ཐེབས་མ་སོང་། ཡང་ཁྱེད་རང་ངོས་ནས་མ་འོངས་འཆར་གཞི་ནང་ལོགས་ལ་ཡང་འདི་སྒང་ལ་ཡ་ཅིག་གནང་ཡ་གི་དགོངས་པ་འགྲོ་ཡོད་ན། ད་ང་འདིའི་སྒང་ལ་ད་འདི་སྒང་ལ་ནས་ཀྱི་འདི་མཉམ་དུ་ད་མཉམ་དུ་ང་ཚོ་ཀོན་ཊི་ནུ་ཤན་ལ་ར་འདི་ཕྱི་རྒྱལ་ལ་ཡོད་རྒྱུ་བོད་པ་དེ་ཚོ་གི་འཚོ་བ་ཅིག་ད་རྒྱ་གར་ལ་ཡོད་རྒྱུ་འཚོ་བ་ཅིག་ད་ཡོད་ར། མི་སེར་ལེན་ཚར་ནས་སོ་སོ་གི་འཚོ་བ་ནང་ལ་རྒྱུ་ཀམ་པེར་ཅིག་ར་ཕར་ཕྱོགས་འདི་དང་ཚུར་ཕྱོགས་འདི་གི་འདི་འདི་འདྲའི་འདྲ་བོ་ཅིག་སྒང་ལ་ང་ད་ལྟ་དབྱིངས་འདྲ་བོ་ཏིས་ཅིག་ཡོད། ད་ཡིན་ནའི་ད་འདི་བྱུང་གི་ཡོད་མེད་འདི་ད་ད་ལྟ་ཤེས་ཚུགས་མ་ར། ཡིན་ནའི་གི་འདི་བྱེད་པ་ར་བྱས་ན་ཨ་ནི་ཡང་ད་ལྟ་ད་རི་སར་ཆི་བྱེད་རྒྱུ་འདི་ལ་དཔག་པའི་ཡང་ཅིག་ཏིས་ད་འདི་འདི་འདྲ་བོ་ཅིག་རེད་བསམ་གྱི་འདུག་ཡག་ག་ཅིག་ཧ་གོ་རེད་བསམ་གྱི་འདུག་ག་ལབ་ན་ཕ་གི་ལེན་རྒྱུ་དང་དེ་ལེན་རྒྱུ་ལྟ་དུས་ཙམ་ལ་ནི་ང་ཚོ་གི་ཕར་ཚུར་ལྟ་དུས་ཡང་ད་གཉིས་ཆ་བོད་པ་བྱས་མི་སེར་གྱི་སོ་སོ་ལུང་པ་གི་མི་སེར་ད་སོ་སོ་ཧོ་སི་ཀན་ཊི་རི་ལ་ར་ལུང་པ་གི་མི་སེར་བྱས་ཨ་ནི་ཡང་འགྱོད་པ་རྒྱུ་མཚན་དང་བདེ་ཐང་དང་ཟ་སྟངས་འཐུང་སྟངས་དང་ག་རེ་ལ་འགྱུར་བ་ཐེབས་ཡོད་འདི་ཏིས་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སེ། ད་ང་མཐའ་མ་དེ་ལ་ཡ་བདེ་སྐྱིད་ཆོས་ལགས་འདི་བཀའ་འདྲི་ཞུ་ཡ། ད་གིན་གོང་ལ་ཡ་བདེ་སྐྱིད་ཆོས་ལགས་ཀྱིས་ངེད་ཀྱི་དྲི་བ་དང་པོའི་གི་ལན་དེ་ལ་ཡ་ཁྱེད་རང་གིས་གཙོ་བོ་ད་བརྗོད་གཞི་འདི་བདམས་དགོས་ཡ་འདི་རང་ཉིད་སྐྱབས་བཅོལ་ཅིག་ཡིན་པའི་ཆ་ནས་ཨ་ནི་རྒྱ་གར་མི་སེར་དང་འབྲེལ་བའི་སྒང་ལ་ཡ་དོགས་པ་རྣམ་རྟོག་མང་པོ་བྱུང་གསུངས་སོང་ར། འདིའི་ཐོག་ནས་ད་དོགས་པ་འདི་གའི་སངས་ཡ་ཐོག་ནས་ཁྱེད་རང་གིས་འདི་སྒང་ལ་ཉམས་ཞིབ་གནང་གསུངས་འདུག་ད་ད་ལྟ་ཁྱེད་རང་གི་ཉམས་ཞིབ་འདི་གྲུབ་ཟིན་པ་ཆགས་ཀྱི་ཡོད་དུས་འདི་དང་འབྲེལ་བའི་གི་དོགས་པ་རྣམ་རྟོག་ཅིག་ག་ཚོད་ཞིག་ཁྱེད་རང་གིས་ད་སེལ་ཐུབ་སོང་། ད་ག་ལ་ག་ཙམ་འདྲ་ཅིག་ད་ཧ་གོ་སོང་། ཨ་ནི་ངེད་ཀྱི་ཧ་གོ་སྟངས་འདི་ལས་ཀྱི་འདི་ཡག་པོ་རེད། འདི་དཔེ་ཁེ་བཟང་འདུག་འདི་མཐོང་མ་སོང་། གཉིས་ཆ་ལ་ཁེ་དང་སྐྱོན་གཉིས་ཆ་ལ་མཐོང་སོང་། ད་གཅིག་ལེན་པ་ར་བྱས་ན་གཅིག་བཞག་དགོས་རེད། ཡང་གཞན་པ་འདི་ལེན་ན་གཅིག་འདི་བཞག་དགོས་ཡོད་པ་ར། འདི་ལ་ངས་ང་རང་ད་ད་ལྟའི་གི་ང་རང་ད་ཉི་མ་ང་བྱེད་དུས་ཙམ་ལ་གི་ང་སྐྱབས་བཅོལ་རེད། ད་ལྟའི་སྐྱབས་བཅོལ་རང་ཆ་རེད། ད་འདི་ལ་ང་ཞེ་དྲག་གི་ཁྱད་པར་འགྲོ་མཐོང་མ་སོང་། ཡིན་ནའི་གི་ད་ཤེས་མཁན་མང་པོ་ཅིག་ཤེས། སྤྱི་ཚོགས་ནང་ལ་འགྱུར་བ་ཐེབས་དགོས་ཡ་འདྲ་བོ་དང་ག་རེ་བྱས་ནས་འགྱུར་བ་ཐེབས་ཀྱི་ཡོད། སོ་སོ་གི་འཚོ་བ་འདྲ་བོ་དེ་ཚོ་གས་ད་དེ་འདྲ་བྱེད་དུས་ཨ་ནི་དེ་རི་སར་ཆི་དེ་གི་འདི་ཧ་གོ་གི་རེད་བསམ་གྱི་འདུག་མི་སེར་ལེན་དགོས་ཡ་འགྱོད་པ་རྒྱུ་མཚན་བྱོས་ར། འོ་དེ་ད་ང་ཚོ་ཏིས་ཅིག་ཞིབ་ཚགས་ལྟ་ཐུབ་ཀྱི་རེད་བསམ་གྱི་འདུག་ནམ་རྒྱུན་ནས་ཡང་བོད་ཀྱི་བདེན་མཐའ་གཅིག་པུ་ཅིག་མ་ལབ་བྱས། ཉི་མ་རྟག་པར་གྱི་སོ་སོ་གི་འཚོ་བ་ལ་ག་གམ་གྱི་སྐྱོན་འཕྲད་ཀྱི་ཡོད། འོ་དེ་ཧ་གོ་གི་རེད་བསམ་གྱི་འདུག་ལགས་སེ། ད་ཕལ་ཆེར་ངའི་ངོས་ནས་བཀའ་འདྲི་ཞུ་བའི་ད་ག་རང་འདྲ་བོ་ཅིག་ཡིན། བདེ་སྐྱིད་ཆོས་སྒྲོན་ལགས་ཀྱི་དམིགས་བསལ་ཡང་ཁྱེད་རང་གི་ཉམས་ཞིབ་དང་འབྲེལ་བའི་ཐོག་ནས་རེད། ཡང་ན་ཅིག་ང་རང་ཚོའི་ལས་རིམ་གསན་གཟིགས་གནང་མཁན་གཞོན་སྐྱེས་ཚོ་ལ་ཡང་དམིགས་བསལ་ཁྱེད་རང་ངོས་ནས་ཁྱེད་གསུང་ཡ་འདྲ་བོ་ཞུས་ན། ཞུ་བ་དེ་འདྲ་ད་ང་ལབ་མེད། ཡིན་ནའི་གི་ད་གལ་སྲིད་སོ་སོ་འཐབ་རྩོད་ཀྱི་ཡོད་ན་ད་སོ་སོ་ག་རེ་ཡིན་ནའི་རེད། མི་ཚེ་ཉི་མ་ཉི་མ་གི་མི་ཚེ་ཡིན་ནའི་རེད། སློབ་སྦྱོང་ཡིན་ནའི་ག་རེ་ཡིན་ནའི། སྲིད་ཇུས་ཀྱི་ད་ཕན་ཐོགས་སྲིད་པ་རེད་ཡ། སྲིད་ཇུས་ཁ་ཤས་ཀྱི་ཕན་ཐོགས་ཁ་ཤས་ཕན་ཐོགས་མ་རེད། ཡིན་ནའི་གི་དེ་མཉམ་དུ་མཉམ་དུ་ལ་སོ་སོ་གི་འཐབ་རྩོད་དེ་སོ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 ་ལེན་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་སེམས་པ་ལ། གལ་སྲིད་སོ་སོ་ལ་ཅིག་ད་ཅིག་གནས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་གཞན་པ་ཅིག་རྩ་ནས་ཅིག་བྱུང་བའི་གི་སྒུག་མ་བསྡད་བྱས་སོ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 ་རང་གི་འཐབ་རྩོད་དེ་བྱེད་གལ་ཆེན་པོ་རེད་བསམ་གྱི་འདུག་མི་སེར་ལེན་པ་ར་བྱས་ནས་གི་མ་ལེན་པ་ར་བྱས་སོ་སོ་ངོ་བོ་དེ་སོ་སོ་བདག་པོ་རྒྱག་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་འདྲ་འདྲ་ཅིག་ལགས་སེ། ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། བདེ་སྐྱིད་ལགས།